ཉིན་གུང་བདེ་ལེགས། ད་ང་ཚོ་གཟའ་པ་སངས་ཀྱི་ཅིག་ཞུ་ཡས་དེ། ད་ཁ་སང་གི་མཚམས་འདྲ་བོ་དེ་མར་ཞུས་ན་ད་རེད་བ། ཁ་སང་གི་གཟའ་པ་སངས་ཀྱི་ཞུ་ཡས་ཀྱི་མཚམས་དེ་བསྡད་བཞག་ཡོད་བ། དེ་ནས་མར་བྱས་ནས་བླ་མ་གསེར་གླིང་པའི་ལུང་རྗེས་འབྲང་རེད། དེ་ནས་དགེ་བཤེས་འཆད་ཁ་བ་ཆེན་པོ་ལུང་རྗེས་འབྲང་རེད། དེ་ནས་དགེ་བཤེས་ཤ་བོ་པ་ཟེར་སུ་རེད། དེ་ནས་དགེ་བཤེས་དཔལ་མགོན་རྒྱལ། དེ་ནས་དགེ་བཤེས་གླང་རི་ཐང་པ་གིས་ཡང་ཚིགས་བཅད་ཅིག་གསུངས་བྱས་ནས་དེ་ནས་མར་བྱས་ནས་དེ་བར་དུ་བཞག་ཡོད་རེད། ད་ད་ལྟ་དེ་བློ་སྦྱོང་གི་ད་ད་ལྟའི་གཞུང་དེ། དེ་ནས་མར་ཅིག་ཞུས་པས་ན། གླང་རི་ཐང་པ་ཟེར་ད་དེ་ནས་མར་ཞུས་པས་ན་རོ། དགེ་བཤེས་གླང་རི་ཐང་པ། ད་དགེ་བཤེས་གླང་རི་ཐང་པ་གི་གསུང་དེ་ང་ཚོ་ནམ་རྒྱུན་བེད་སྤྱོད་བྱེད་བསྡད་དེ་རེད་རོ། གཙོ་བོ་དེ་བློ་སྦྱོང་དེ་ཚིག་བརྒྱད་མ་ཟེར་གྱི་འདུག་ཨོ་འདི་གསུངས་པ་པོ་དེ་རེད། དགེ་བཤེས་གླང་རི་ཐང་པའི་གི་གསུང་དེ་མར་ཅིག་ཞུས་ན། འདྲེ་དོ། ད་མར་གཞུང་དེ་མར་ཀློག་ཡ་ཡིན་ད། དགེ་བཤེས་མགར་ས་གླང་རི་ཐང་པས་ངས་ཇི་ཙམ་གྱིས་ཆོས་ཟབ་མོ་ཞིག་ཞལ་ཕྱེ་ནས་བལྟས་ཀྱང་སྐྱོན་ཐམས་ཅད་རང་གི་ཡིན། ཡོན་ཏན་ཐམས་ཅད་ཇོ་བོ་སེམས་ཅན་གྱི་ཡིན་གསུངས་པ་དང་གནད་རྣམས་གཅིག་གོ་ས། ཞེས་གསུངས་པ་དང་གནད་གཅིག་གོ་ས། ད་ལྟ་རེད་བ་ཡ། ཇོ་ད་དགེ་བཤེས་གླང་རི་ཐང་པ་ཁོ་རང་གིས་གསུང་གི་ཡོད་རེད། ད་ཁོ་རང་གིས་སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱིས་གསུངས་པའི་ད་གསུང་དང་དེའི་དགོངས་འགྲེལ། ད་ཅིག་སློབ་དཔོན་རྣམ་པ་གསུམ་གྱི་བསྟན་བཅོས་དེ་ཚོ་ཕར་གང་བ་ཕར་ཞལ་ཕྱེ་བྱས་ནས་སློབ་སྦྱོང་བྱེད་པའི་སྐབས་སུ། དེ་ནས་དེ་ཚོའི་ནང་དཔེ་དེ་ག་རེ་ཟེར་གསུང་ཡག་གང་ག་ལོ་ག་རེ་གསུངས་འདུག་ཟེར་ན་ལབ་པས་ན། དེ་ནས་རང་ཉིད་ལ་མི་འདོད་པ་བཟོ་མཁན་དེ་རང་གཅིག་པུ་རེད་ཤག་རང་གཅེས་འཛིན་དེ་རེད་ཤག་བྱས་ནས། སྐྱོན་ཐམས་ཅད་རང་གི་རེད་ཤག་ཟེར་དུས་ག་ལ། སོ་སོ་ལ་མ་མཐུན་མ་འགྲིག་པ་གང་ག་བྱུང་བསྡད་པ་དེ། ད་སངས་རྒྱས་ཀྱི་གསུང་དང་དེ་ཚོའི་ནང་ལོགས་ལ་མཐོང་ཡོང་དུས་ག་ལ། དེ་ནས་རང་ཉིད་ཀྱིས་བཟོས་བཞག་པ་ཤ་སྟག་ཅིག་མ་གཏོགས་གཞན་གྱིས་བཟོས་བཞག་པ་ཅིག་མི་འདུག་སྒོ་ཀུན་ནས་ད་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡག་གི་གཞན་དབང་དུ་སོང་བྱས་ནས་དེ་ནས་མ་འགྲིག་མ་མཐུན་པ་གྲ་མ་འགྲིག་པ་གང་ག་ཡོང་ཡག་དེ་ད་གཅེས་འཛིན་དེའི་དབང་གིས་བྱུང་བ་རེད་ཤག་དེ་ནང་ལ་ཐོན་དགོས་དུས་གཞུང་ག་རེ་ཀློག་པས་ན་ཡང་ད་ཅིག་གི་གཞུང་བཟང་པོ་གསུངས་འདུག་གཞུང་ཟབ་མོ་ག་ཚད་ཕར་ཀློག་པས་ན་དོན་ཡག་དེ། སྐྱོན་བྱུང་བསྡད་པ་དེ་རང་ལ་གྲ་མ་འགྲིག་པ་བྱུང་བསྡད་པ་དེ་རང་གཅེས་འཛིན་གྱི་སྐྱོན་ཡིན་པ་ཅིག་གསུངས་ཡོང་གི་འདུག་དེ་ནས་ཡོན་ཏན་རང་ལ་ཡང་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ག་རེ་སྐྱེ་བས་ན་ཡང་ག་ནས་ཡོང་གི་རེད་ལབ་ན་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་ཟེར་གྱི། ད་ཇོ་བོ་སེམས་ཅན་ཟེར་དུས་ཇོ་བོ་ལབ་དུས་གཙོ་བོ་འདྲ་བོ་ཅིག་རེད་བ། ང་ཚོ་ཅིག་གི་ལྷ་སའི་ཇོ་བོ་ཟེར་སོར་གསུངས་འདུག་ཇོ་བོ་ལབ་དུས་གཙོ་བོ་རེད། སྐྱབས་བྱེད་ས། རེ་ས་བཅོལ་ས། ད་གཙོ་བོ་དེ་ལ་ཡང་ཇོ་བོ་ལབ་རེད། དེ་ཡིན་དུས་ག་ལ་ད་ང་རང་ཚོ་སེམས་ཅན་སུ་ལ་ཡིན་ན་ཡང་ད་ང་རང་ཚོ་ལ་ཡང་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ཡོང་ས་གང་ག་ལོ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ། དེ་ནས་ང་རང་ཚོ་ལ་ཡང་གྲ་མ་འགྲིག་པ་བཀྲ་མ་ཤིས་པ་ག་རེ་བྱུང་བ་ཡིན་ན་དེ་རང་གི་སྐྱོན་བྱས་ནས་ཡོང་གི་ཡོད་པ་དེ་ཤ་སྟག་གསུངས་བཞག་དེ་འདྲ་ཡིན་ཙང་ད། རང་ཉིད་ཀྱི་ཉམས་ལེན་ག་རེ་བྱེད་དགོས་རེད། རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་ཟེར་དེ་བསམ་པའི་ཐོག་ནས་རང་གཅེས་འཛིན་གྱི་ཉེས་དམིགས་དེ་སྒོ་བསམ་པའི་ཐོག་ནས་དེ་ནས་སྒོ་ཀུན་ནས་རང་གཅེས་འཛིན་གྱི་ཤེད་དེ་ཆུང་བཏང་ཡག་རེད་བ། ལམ་སང་རང་གཅེས་འཛིན་སྤང་ཟེར་དེ་དཀའ་ལས་ཁག་པོ་རེད་བ། ཡིན་དུས་ག་ལ་ཆུང་ཆུང་བཏང་ནས་ཁོ་རང་གཅེས་འཛིན་ཟེར་དེ་སྒོ་ཀུན་ནས་ཉེས་དམིགས་དུ་བལྟས་པས་ན། འདི་ནི་རང་གཅེས་འཛིན་ཕྱོགས་ལ་མི་འགྲོ་ཡ། རང་གཅེས་འཛིན་ཟེར་དུས་དེ་རེད་བ། ད་ང་ཚོ་ང་རང་སྐྱིད་པོ་བྱུང་ན་ང་རང་བདེ་པོ་བྱུང་ན་ང་རང་གྲ་འགྲིག་པོ་ཡོང་ཡ་བསམ་བློ་རང་འཁོར་བསྡད་ཡ་གི་བསམ་བློ་དེ་རང་གཅེས་འཛིན་གྱི་བློ་ཟེར་རེད་རོ། ད་དེ་ཆུང་བཏང་ཡ་ད་འོ་ད་ང་དེ་འདྲའི་རང་གཅེས་འཛིན་དེ་གཞན་དབང་དུ་ཕྱིན་པ་ཡིན་ན་ད་ལྟ་བར་དུ་ལ་ཡ་ད་ཡོང་ཡ་དེ་སྡུག་བསྔལ་མ་གཏོགས་མེད་པ་དེ་བསམ། རང་གཅེས་འཛིན་གྱི་ཉེས་དམིགས་བསམ་ཡ་དེ་རེད་ད། དེ་ནས་གཞན་གཅེས་འཛིན་གྱི་ཕན་ཡོན་བསམ་ཟེར་དུས་ག་ལ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོན་ཏན་དང་དེ་ཚོ་གང་ག་ཇོ་བོ་སེམས་ཅན་ལ་བརྟེན་ནས་རག་གི་ཡོད་རེད། རེད་བ། ཇོ་བོ་སེམས་ཅན་ལ་བརྟེན་ནས་ད་ང་ཚོ་གཅིག་གི་དཔེར་ན་ང་རང་ཚོ་མི་གཅིག་ཡིན་ན་སྐྱེས་པ་ནས་བཟུང་སྟེ་ཨ་མ་གི་ལུས་ལ་བརྟེན་ནས་འཚོ་དགོས་ཀྱི་འདུག་གཞན་ལ་བརྟེན་ནས་འཚོ་དགོས་ཀྱི་འདུག་ཨ་མའི་གི་ནུ་ཞོ། ནུ་ཞོ་ལ་བརྟེན་ནས་ལུས་ཡར་འཚོ་དགོས་ཀྱི་ཡོད་རེད། ཡར་འཚོ་ཚར་བའི་ད་ཡར་གཅིག་གི་དར་གཅིག་གི་གཞོན་ནུའི་སྐབས་ཡིན་ན་ཡང་མི་གཞན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་མ་གཏོགས་རང་ཉིད་གཅིག་པུ་རང་རྐྱ་བ་གཅིག་གི་ཐོག་ནས་འཚོ་བ་སྐྱེལ་ཐུབ་ཡ་ཅིག་དཀའ་མི་འདུག་དེ་ཡིན་དུས་དཔེ་ཆུང་ས་ནས་བལྟས་པ་ཡིན་ན་ཡང་སོ་སོ་གི་ལུས་དེ་ཐོག་མར་སྤྲད་མཁན་དེ་ཕ་མ་ཡིན་དེ་རེད། དེའི་ནང་ནས་ད་ལུས་གསོ་སྐྱོང་བྱེད་མཁན་གཙོ་བོ་འདྲ་བོ་དེ་ཨ་མ་ཆགས་བསྡད་ཡོད་རེད། ཨ་མས་གིས་དེ་ནས་མར་བཙས་ནས་དེ་ནས་ལུས་ཡར་འཚོ་བར་བྱེད་ཡ་ཨ་མའི་ནུ་ཞོ་དེ་ཆགས་བསྡད་ཡོད་རེད། ནུ་མ། ད་ནུ་མ་གི་ད་ནུ་ཞོ་ཟེར་གི་འདུག་ད་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་བ། ད་འོ་མ་རེད་བ། ཨ་མའི་འོ་མ། ཨ་མའི་འོ་མས་གིས་འཚོ་ནས་དེ་ནས་ལུས་འཚོ་དགོས་དུས་ད་ཐུག་ས་དེ་སོ་སོ་ལ་ཚུར་བདེ་སྐྱིད་ཡོང་ས་གང་ག་ལོ་ད་སེམས་ཅན་ལ་བརྟེན་ནས་ཡོང་དགོས་པ་ཡིན་དུས་ག་ལ་ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྡུག་བསྔལ་གྱི་བྲལ་བ་སྡུག་བསྔལ་དང་བྲལ་ན་བསམ་པའི་གི་ད་ཕར་བསམ་བློ་བཏང་ཡ་རེད་བ། ད་ཡོན་ཏན་རང་གཅེས་འཛིན་གྱི་ཡོན་ཏན། རང་གཅེས་འཛིན་གྱི་ཡོན་ཏན་སྒོ་ཀུན་ནས་བསམ་བློ་བཏང་ཡ། རང་གཅེས་འཛིན་གྱི་ཡོན་ཏན་སྒོ་ཀུན་ནས་བསམ་བློ་བཏང་དགོས་ཡ་ཅིག་ཨོ། དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་ཡོན་ཏན་དེ་སྒོ་ཀུན་ནས་བསམ་བློ་བཏང་། གཞན་གཅེས་འཛིན་གྱི་སྐྱོན་དེ། དེ་རེད་དེ་རེད། རང་གཅེས་འཛིན་གྱི་ཡོན་ཏན་རང་གཅེས་འཛིན་གྱི་སྐྱོན་ཟེར་དེ་སྒོ་ཀུན་ནས་བསམ་བློ་བཏང་ཡ་བྱས། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་ཀུན་ནས་བསམ་བློ་བཏང་ཡ་དེ་གསུང་གི་ཡོད་རེད་རོ། འོ་དེ་སྐྱོན་ཐམས་ཅད་རང་གི་ཡིན། ཡོན་ཏན་ཐམས་ཅད་གཞན་སེམས་ཅན་གྱི་ཡིན་གསུངས་པ་དང་གནད་གཅིག་གོ། དེ་ནས་མར་བྱས། ད་དེ་ག་རེ་ཟེར་བ་རེད་ཟེར་ན། རང་གཅེས་འཛིན་གྱི་སྒོ་ཀུན་ནས་སྐྱོན་ཅིག་བྱས། གཞན་གཅེས་འཛིན་སྒོ་ཀུན་ནས་ཡོན་ཏན་ཅིག་ཡིན་པ་བསམ་བློ་བཏང་ནས། དེ་ནས་རང་གཅེས་འཛིན་དེ་དོར་ཡ། གཞན་གཅེས་འཛིན་དེ་རང་རྒྱུད་ལ་སྐྱེ་བར་བྱེད་དགོས་ཀྱི་རེད། ད་དེ་སློབ་སྦྱོང་དེ་ག་རེ་ཟེར་བ་རེད། ད་རང་གཅེས་འཛིན་གྱི་ཉེས་དམིགས་རང་གཅེས་འཛིན་གྱི་ཉེས་དམིགས་བཤད་བཞག་པ་དེ་དང་། གཞན་གཅེས་འཛིན་གྱི་ཡོན་ཏན་བཤད་བཞག་པ་དེ་ད་ཕར་ཅིག་རྒྱས་པ་གཟིགས་དགོས་ཀྱི་ཡོད་ན། ད་གཟིགས་ས་འདྲ་པོ་དེ་གཙོ་བོ་གཞུང་དེ་ག་རེ་གཟིགས་དགོས་ལབ་ན། དེ་རེད། ད་ཆོས་ཀྱི་ག་རེ་ཟེར་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ལེའུ་བརྒྱད་པ་དེ་བསམ་གཏན་གྱི་ལེའུ་དེ་གཟིགས་དགོས་ཀྱི་ཡོད་རེད། ད་བསམ་གཏན་ལེའུ་ནང་ལོགས་ལ་དེ་ནས་རང་གཅེས་འཛིན་གྱི་སྐྱོན་ཡིན་པ་དེ་རིགས་པའི་སྒོ་ནས་སྒྲུབ། གཞན་གཅེས་འཛིན་གྱི་བློ་དེ་ཡོན་ཏན་ཡིན་པ་དེ་རིགས་པའི་ཐོག་ནས་སྒྲུབ་བཞག་འཇུག་ད་གཞུང་གལ་ཆེ་ཤོས་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་བསམ་གཏན་གྱི་ལེའུ་བརྒྱད་པ། བསམ་གཏན་གྱི་ལེའུ་ཟེར། ད་སྤྱོད་འཇུག་ལ་ལེའུ་10་ཡོད་པའི་ནང་ནས་ད་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ཟེར་དགོས་ཡ་ཅིག་དེ་འདྲ་ཡིན་ཙང་ད་དེ་འདྲ་གསུང་གི་ཡོད་རེད། ད་ད་ལྟ་དེ་དགེ་བཤེས་གླང་རི་ཐང་པ་གིས་ད་ཆོས་ཟབ་མོ་གཟིགས་ཟེར་ཡ་དེ། ཆོས་ཟབ་མོ་གཟིགས་ཡ་དེ་གཙོ་བོ་དེ་ད་བློ་སྦྱོང་གི་རེད། དེ་རེད། ད་གཙོ་བོ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་རྒྱལ་སྲས་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་དང་ག་རྒྱལ་སྲས་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ། འོ་ད་དེ་ཚོ་བློ་སྦྱོང་གི་རེད། དེ་ཚོ་ཞལ་ཕྱེ་ནས་བལྟས་པ་ཡིན་དུས་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་ཟེར་ཧ་གོ་གི་འདུག་སྐྱོན་ཐམས་ཅད་རང་གཅེས་འཛིན་གྱི་ཡོང་གི་འདུག་ཡོན་ཏན་ཐམས་ཅད་གཞན་གཅེས་འཛིན་ཐོག་ལ་ཡོང་གི་འདུག་དེ་འདྲ་ཡིན་ཙང་ད་ཁོ་གཉིས་སྤང་བླང་བྱེད་དགོས་ཀྱི་འདུག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ནས་མར་དེ་རིང་གི་རྩ་བ་དེ་དེ་རེད། བདག་གཅེས་འཛིན་དང་དེ་ལས་བྱུང་བའི་ཉོན་མོངས་རྣམ་རྟོག་ནམ་རྒྱུད་ལ་སྐྱེས་པ་དེ་ཙམ་ནས་དཀའ་བ་གསུམ་ལ་བསླབ་པར་བྱ་ཞེས་གསུངས་པའི་དོན་ལྟར་ཟེར། ད་བྱས་ཙང་བདག་གཅེས་འཛིན་ཟེར་དུས་སོ་སོ། བདག་གཅེས་འཛིན་དང་བདག་འཛིན་ཟེར་དེ་ཁ་ཁ་བྱ་དགོས་འདུག་བདག་གཅེས་འཛིན་ཟེར་དུས་སྐབས་ལ་ད་བདག་འཛིན་གྱི་གཞི་བྱས་ནས་སྐྱེ་གི་ཡོད་རེད། ད་བདག་འཛིན་ལབ་དུས་སོ་སོ་རང་ཉིད་རང་ངོས་ནས་གྲུབ་པ་རེད་བསམ་པའི་འཛིན་པ་ཞིག་འདུག་དེ་ལ་ཡང་བདག་འཛིན་ཟེར་གི་རེད། དེ་ནས་བདག་འཛིན་དེ་ཡིས་བསྐྱེད་པའི་གི་དེ་ནས་ང་སྐྱིད་པོ་བྱུང་ན་ང་བདེ་པོ་བྱུང་ན་ང་བདེ་བ་དང་ལྡན་པར་གྱུར་ཅིག་ང་སྡུག་བསྔལ་དང་བྲལ་བར་གྱུར་ཅིག་བསམ་པའི་བློ་དེ་ད་རང་གཅེས་འཛིན་གྱི་བློ་སོར་ཆགས་ཡོད་རེད་བ། དེ་ཡིན་དུས་ད་རང་གཅེས་འཛིན་གྱི་བློ་དེ་ལས་བྱུང་བའི་ད་ཉོན་མོངས་སྐྱེ་གི་ཡོད་རེད་ད། ཉོན་མོངས་སྐྱེ་གི་ཡོད་རེད། དཔལ་འབྱོར་ལོངས་སྤྱོད་ལ་ཆགས་པའི་ཆགས་པ་དེ་སྐྱེ་གི་ཡོད་རེད་རོ། གཉེན་ཉེ་དུ་ལ་ཆགས་པའི་ཆགས་པ་སྐྱེ་གི་ཡོད་རེད། དེ་ནས་དགྲ་ལ་སྡང་བའི་སྡང་བ་སྐྱེ་གི་ཡོད་རེད། དགྲ་ཡི་ཕྱོགས་ལ་སྡང་བའི་སྡང་བ་སྐྱེ་གི་ཡོད་རེད། ད་དེ་ཚོ་སྐྱེ་ཡོང་དུས་གཅེས་འཛིན་དེ་གི་གཞི་བྱས་ནས་བྱུང་བའི་གི་ཉོན་མོངས་རྣམ་རྟོག་དེ་ཚོ་རང་གི་རྒྱུད་ལ་སྐྱེས་པ་ཙམ་སྐྱེས་པ་དེ་ཙམ་ནས་དེ་ནས་བཀག་དགོས་རེད། སྤང་དགོས་རེད། རེད་བ། སྤང་ཡག་དེ་བསམ་བློ་བཏང་དགོས་རེད། རེད་བ། ད་སྐྱེས་མ་ཐག་ཏུ་སྤང་ན་མ་གཏོགས་དེ་གཅིག་སླེབས་བཞག་པ་ཡིན་ན་དེ་ནས་གཅིག་གིས་ག་རེ་ཟེར་རོ། ཨབ་སུ་མ་ཐེབས་པའི་བཟོ་འདྲ་ཅིག་རེད་བ། དཔེར་ན་ང་ཚོ་འདི་འདྲ་ཡོང་རོ། ཆུ་དེ་ཆུང་ས་ནས་ཆུང་དུས་ནས་མ་བཀག་པ་ཡིན་ན་ཆེན་པོ་ཞིག་ན་བཀག་ཐུབ་མ་རེད་བ། ཆུ་འདྲ་བོ་ཅིག་ཡིན་ན་ཆུ་རྒྱུག་ས་དེ་ནས་མར་ཡོང་ས་དེ་ནས་མར་དང་པོ་ཁོ་རང་ནས་ཆུ་ཆུང་ཐོག་ནས་ཕར་བཀག་པ་ཡིན་ན་རབས་བརྒྱབ་ཟེར་ར། ང་ཚོ་ར་བ་བསྐོར་ཟེར་ར་བ། ར་བ་བསྐོར་བ་ཡིན་ན་དེ་ནས་རྗེས་ལ་ཆུ་ཆེན་པོ་ཆགས་ནས་དེ་གནོད་པ་མེད་པ་ཅིག་ཡོང་གི་རེད་བ། ད་དང་པོ་ནས་ཆུ་དེ་མ་བཀག་པ་བྱས། དེ་ནས་ཆུ་ཆེན་པོ་ཆགས་པའི་ཆུ་ཆེན་པོ་ཆགས་པའི་སྐབས་ལ་བཀག་པ་བསམ་ན་བཀག་ཐུབ་ཡ་མེད་རྒྱུ་ཅིག་དེ་འདྲ་ཆགས་ཀྱི་རེད་བ། དེ་འདྲ་ཡིན་ཙང་ད་ང་རང་ཚོ་རྒྱུད་ལ་ཡ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གཞི་བྱས་ནས་དེ་ནས་ཆགས་སྡང་གི་བློ་ལ་སོགས་པ་སྐྱེས་སོང་ན་སྐྱེས་མ་ཐག་ཏུ་ལམ་སང་ཁོ་རང་ཆགས་སྡང་གི་ཉེས་དམིགས་བསམ་བློ་བཏང་དགོས་རེད། འདོད་ཆགས་ཀྱི་གཞི་བྱས་ནས་ཡོང་རྒྱུ་དེ་ག་རེ་ཡོང་གི་རེད། ཞེ་སྡང་གཞི་ད་འདོད་ཆགས་ཀྱི་དབང་གིས་དེ་ནས་ལས་ངན་པ་བསགས་ཀྱི་ཡོད་རེད། རེད་བ། ཞེ་སྡང་དབང་གིས་ལས་ངན་པ་བསགས་རྒྱུ་བ་ཐག་ཆོད་རེད་བ། དེ་ནས་ཞེ་སྡང་གི་ཉེས་དམིགས་དེ་ཚོ་མང་པོ་བསམ་ཡ་འདུག་སྤྱོད་འཇུག་གི་ལེའུ་དྲུག་པ་བཟོད་པའི་ལེའུ་ནང་ལ་ཞེ་སྡང་ཉེས་དམིགས་མང་པོ་ཞིག་འདུག་ཡ། ཞེ་སྡང་ཉེས་དམིགས་དེ་ལ་ཡང་དགེ་བ་བསགས་བཞག་པ་དེ་ཚོ་འཇོམས་ཡ། དེ་ནས་ཐ་མ་རང་ཉིད་མི་ཚེ་དེའི་ནང་ལོགས་ལ་ཡང་རང་གི་ཚེ་ལ་གནོད་ཡ། རང་གི་ལུས་ལ་གནོད་ཡ། གཞན་གྱི་སེམས་ལ་གནོད་ཡ་ལ་སོགས་པ་ད་ཁོང་ཁྲོ་ཉེས་དམིགས་མང་པོ་ཞིག་གསུངས་ཡོད་རེད། ད་དེ་ཚོ་ལྟ་བའི་ཐོག་ནས་ཉེས་དམིགས་དེ་ཚོ་བསམ་པའི་ཐོག་ནས་རང་གི་རྒྱུད་ལ་ཆགས་སྡང་བློ་སྐྱེས་པ་དེ་ག་རང་བགོ་བཤའ་ཞུས་བྱས་ནས་བཀག་དགོས་རེད། སྐྱེས་པ་དེ་ཙམ་ནས་བཀག་དགོས་རེད། དེ་ནས་དཀའ་བ་གསུམ་ལ་བསླབ་པར་བྱ་ཟེར་ཡ་ཅིག་ཡོད་རེད་ད། དཀའ་བ་གསུམ་ལ་བསླབ་པར་བྱ་ཟེར། དཀའ་བ་གསུམ་དེ་ག་རེ་རེད་ཟེར་ན་ད། དཀའ་བ་གསུམ་ལ་བསླབ་པར་བྱ་ཟེར་དུས་ག་ལ་ཚིག་དེ་བློ་སྦྱོང་ཚིག་ག་རེ་རེད་ཟེར་ན་དེ་རེད། དགེ་བཤེས་འཆད་ཁ་བ་ཆེན་པོས་མཛད་པའི་བློ་སྦྱོང་དོན་བདུན་མའི་ཚིག་རེད། དཀའ་བ་གསུམ་ལ་བསླབ་པར་བྱ་ཟེར། ད་དཀའ་བ་གསུམ་དེ་ག་རེ་རེད་ལབ་ཡོད་ན། དེ་དཀའ་བ་གསུམ་ལ་བསླབ་པར་བྱ་ཞེས་གསུངས་པའི་དོན་ལྟར་ཟེར། དང་པོ་ངོས་ཟིན་པར་དཀའ་བའི་ཉོན་མོངས་པའི་རྣམ་རྟོག་དང་པོ་ངོས་ཟིན་པར་དཀའ་བ། ད་ང་རང་ཚོ་ཉོན་མོངས་ཟེར་ཡ་དེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཞེ་པོ་ཅིག་གོམས་བསྡད་དུས། ཉོན་མོངས་ཟེར་ཡ་དེ། ཉོན་མོངས་ཟེར་ཡ་དེ་ག་རེ་ཟེར་བ་ད། ཉོན་མོངས་ཟེར་ཡ་དེ་ཐོག་མ་མེད་པ་ནས་ང་རང་ཚོ་སྐྱེ་བ་ལེན་པ་སྐྱེ་བ་ད་ཅིག་འཁོར་བ་ལ་སྐྱེ་བ་ལེན་པ་ཐོག་མ་མེད་ལབ་ཡོང་དུས་སྐབས་ལ། སྐྱེ་བ་ལེན་པའི་སྐབས་ལ་ཡང་ཉོན་མོངས་དུག་གསུམ་གཞན་དབང་དུ་ཕྱིན་པའི་ སྐབས་མ་གཏོགས་མེད་དེ་ཉིད་སོ་རེད་རོ། ཆགས་སྡང་གི་བློ་ཤ་སྟག་ཅིག་སྐབས་ད་ཆགས་སྡང་གི་བློ་ཤ་སྟག་ཅིག་གི་རྗེས་ལ་འགྲོ་བ་མ་གཏོགས་ཅིག་གི་སེམས་བཟང་པོ་སྐྱེས་པའི་སོ་རེད། ད་དེ་འདྲའི་བྱུང་མ་མྱོང་བའི་སོ་རེད་རོ། ང་ཚོ་བྱང་ཆུབ་ཀྱི་སེམས་ཅིག་ད་ཕར་བཞག་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ད་ཕར་བཞག་ད་རོ། སེམས་བཟང་པོ་ཡག་པོ་ཅིག་ཡང་ཆོས་ལ་འགྲོ་ཡ་དེ་དཀོན་པོ་ཆགས་བསྡད་ཡོད་རེད། ཅི་ལྟར་མེད་པ་ད་མ་རེད། ང་རང་ཚོ་མི་ལུས་བཟང་པོ་ཞེ་པོ་ཅིག་སྐྱེ་བ་མང་པོ་ཅིག་ལ་ཐོབ་མྱོང་བ་ད་ཡོད་རེད་ཅེ། ཡིན་ན་ཡང་ད་ཉུང་ཉུང་འདྲ་བ་ཅིག་ཅིག་བསྡུར་བས་ན། འགྲོ་བ་རིགས་དྲུག་ནང་ལོགས་ལ་ངན་སོང་གི་སྐྱེ་གནས་མང་བ་ཅིག་སྐྱེ་བ་ལེན་བསྡད་དུས་ཁོ་ཉོན་མོངས་དུག་གསུམ་དེ་ག་ཚོད་ག་ཟེར་བ་ད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཕྱིན་པ་དེ་མང་བ་ཅིག་ཕྱིན་ཡོད་རེད། རེད་བ། དགེ་བའི་བློ་བཟང་པོ་སྐྱེ་ཡ་དེ་ད་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཕལ་ཆེར་བྱུང་མ་མྱོང་བ་རེད་ཟེར་ན་འགྲིག་གི་ཡོད་ས་རེད། ང་ཚོ་སྐྱེ་བ་སྔོན་མར་ཟེར་གྱི་ད། སྐྱེ་བ་སྔོན་མ་ནས་བྱང་ཆུབ་སེམས་གོམས་འདྲིས་ཡོད་པ་གཅིག་དང་ཡང་དག་པའི་ལྟ་བ་ལ་གོམས་འདྲིས་ཡོད་པ་གཅིག་ཡིན་པ་ཡིན་ན་དེའི་བག་ཆགས་ཀྱི་ཚེ་དེ་ལ་ཡང་བག་ཆགས་སད་ཡ་ཅིག་ཡོད་དགོས་པ་རེད་མི་འདུག་བ། དེ་དཔེ་དེ་གོ་རྒྱུ་མཁྲེགས་པོ་ཞེ་པོ་ཆགས་བསྡད་ཡ་དེ་སྐྱེ་བ་མང་པོ་ཅིག་ལ་གོམས་པ་མེད་པའི་ཆེད་ནས་གོམས་པ་མེད་པའི་དབང་གིས་ཡོང་གི་ཡོད་རེད། ཡིན་ན་ཡང་ད་སེམས་བཟང་པོ་སོ་རེད་ད་གཞན་ལ་ཅིག་གི་སྦྱིན་པ་བཏང་ཡ་ལ་སོགས་རེད་དང་དེ་འདྲའི་གི་ཆ་ཤས་ཅིག་ད་ང་ཚོ་བསྒྲུབས་ནས་དེ་ནས་བདེ་འགྲོའི་སྐྱེ་བ་ལེན་ཡ་དེ་རྒྱུ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་ང་རང་ཚོ་ད་ལྟ་ང་རང་ཚོ་ཉོན་མོངས་ཟེར་ཡ་དེ་སྐྱེ་ཡ་ལ་ཡ་དཔེ་ངོས་ཟིན་ཡ་དཀའ་ལས་ཁག་པོ་རེད། ད་སྐྱེ་བ་མང་པོ་ཅིག་ལ་ཡ་ཉོན་མོངས་དུག་གསུམ་ཞེ་པོ་ཅིག་གོམས་བསྡད་དུས་ག་ལ་ད་ལྟ་ཉོན་མོངས་སྐྱེ་ཡོང་དུས་ཉོན་མོངས་སྐྱེས་སོང་བསམ་པ་ཅིག་ངོས་ཟིན་ཡ་དེ་དཀའ་ལས་ཁག་པོ། དང་པོ་དེ་ལ། ངོས་ཟིན་ཡ་དེ་དཀའ་ལས་ཁག་པོ། ཁ་གོམས་པ་གོམས་ཡོང་དུས་ཁོ་ལས་སླ་པོ་ཆགས་འགྲོ་ཡ་ཅིག་རེད་བ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུང་ཡ་དེ། སྐྱེ་བ་མང་པོ་ཅིག་ལ་ཉོན་མོངས་དུག་གསུམ་གཞན་དབང་དུ་སོང་བ་དེ་མང་བ་ཅིག་དང་དེའི་ཕྱོགས་ལ་རྒྱུག་ཡ་དེ་གཅིག་གིས་ག་རེ་ཟེར་བ་དང་གོམས་འདྲིས་བསྟེན་ཡ་དེ་མང་བ་ཅིག་ཡིན་དུས་ག་ལ་ད་ལྟའི་ལུས་རྟེན་དེའི་སྐབས་ལ་ཉོན་མོངས་སྐྱེ་ཡ་དེ་ལས་སླ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ག་ལ་ད་ངས་ཉོན་མོངས་སྐྱེས་སོང་ཟེར་ཡ་དེ་བློ་སྐྱེ་ཡ་དེ་དཀའ་ལས་ཁག་པོ་ཁོ་སྐྱེས་ཚར་རེད། ད་ལམ་སང་ལམ་སང་སྐྱེ་ཡོང་གི་འདུག་བ། དེ་འདྲ་ཡིན་དུས་དང་པོ་ངོས་ཟིན་པ་དཀའ་ལས་ཁག་པོ། ཉོན་མོངས་རང་གི་རྒྱུད་ལ་ཆགས་པ་འདྲ་བོ་ཞེ་སྡང་འདྲ་བོ་སྐྱེས་པས་ན་ད་ཨོ་ད་ངའི་རྒྱུད་ལ་འདོད་ཆགས་སྐྱེ་གི་འདུག་ངའི་རྒྱུད་ལ་ཞེ་སྡང་སྐྱེ་གི་འདུག་བསམ་པ་ངོས་ཟིན་ཡ་དེ་དཀའ་ལས་ཁག་པོ་དཔེ་དེ། དེ་འདྲའི་ཅིག་བར་དུ་ལ་དཔེ་དེ། ང་ཚོ་ཡིན་ན་རྐུན་མ་མ་སོང་ནས་འཇབ་ནས་དཔེ་དེ་ཏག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 ་དཔེ་མགྱོགས་པོ་སླེབས་བསྡད་ཡ་ཅིག་རེད་བ། མགྱོགས་པོ་སླེབས་བསྡད་ཨ་གང་འདྲ་ཟེར་ངས་ཧ་གོ་མ་སོང་ཟེར་འབྱོར་བ། ད་ལྟ་ཅིག་ཡོད་ན་ངས་ཧ་གོ་མ་སོང་ཟེར་དེ་འདྲའི་ཅིག་ཧ་མ་གོ་བ་ངང་ནས་ད་ཆགས་སྡང་གི་བློ་སྐྱེས་བསྡད་ཡ་དེ་འདྲ་ཡོང་གི་ཡོད། ད་དང་པོ་ངོས་ཟིན་པ་དཀའ་ལས་ཁག་པོ་རེད། ཡིན་དུས་ག་ལ་ད་དང་པོ་ངོས་ཟིན་པ་དཀའ་བའི་ཉོན་མོངས་རྣམ་རྟོག་གང་བྱུང་བ་དེ་འོང་སྟེ་སླེབས་བྱུང་སྙམ་དུ་ཅལ་གྱིས་ངོས་ཟིན་པ་དགོས་ས། བྱས་ཙང་ད་ང་རང་ཚོ་རྒྱུད་ལ་ཉོན་མོངས་ངོས་ཟིན་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། རེད་བ། ཡིན་དུས་ག་ལ་ད་ད་ལྟ་ང་རང་ཚོ་རྒྱུད་ལ་གཅིག་གིས་རིག་པ་སྒྲིམ་བྱས་ནས་ང་རང་ཚོ་རྒྱུད་ལ་ཡ་ད་གཅིག་གིས་ཉོན་མོངས་འདོད་ཆགས་འདྲ་བོ་སྐྱེས་ཞེ་སྡང་འདྲ་བོ་སྐྱེས་སོང་ན་ལམ་སང་ཁོ་རང་ཨོ་ད་ངའི་རྒྱུད་ལ་ཆགས་པ་ཡང་སྐྱེ་གི་འདུག་ངའི་རྒྱུད་ལ་ཁོང་ཁྲོ་སྐྱེ་གི་འདུག་ངོས་ཟིན་པ་དེ་དགོས་ཀྱི་ཡོད་རེད། རེད་བ། ད་ངོས་ཟིན་སོང་ན་འོ་ད་ངའི་རྒྱུད་ལ་ཆགས་པ་སྐྱེ་གི་འདུག་ངའི་རྒྱུད་ལ་ཞེ་སྡང་སྐྱེ་གི་འདུག་བསམ་པ་ཅིག་བློ་སྐྱེས་པས་ན་དེ་ནས་གཟབ་གཟབ་བྱེད་ཡ་ཅིག་ཡོང་གི་ཡོད་རེད། རེད་བ། གཞན་མ་གཏོགས་ངོས་མ་ཟིན་པ་ཡིན་ན་ཆགས་སྡང་དེ་སྐྱེས་སྐྱེས་པ་བྱས་ན་དེ་ནས་ཁོ་ཤུགས་ཆེར་ཆེར་འགྲོ་ཡ་ཅིག་མ་གཏོགས། གཅིག་གིས་ག་རེ་ཟེར་ད་འདོད་ཆགས་དེ་ད་ཞེ་སྡང་ཆགས་སྡང་གཉིས་པོ་དེ་ཆུང་འགྲོ་ཡ་ཅིག་མེད་པ་རེད། ཁོ་ཁོང་ཁྲོ་བསྟན་ཡོང་གི་རེད་རོ། ཁོང་ཁྲོ་ཟ་བས་ན་ཁོང་ཁྲོ་ཟ་བའི་གི་རྣམ་འགྱུར་དེ་ཤུགས་ལ་བསྟན་ཡོང་གི་རེད། འདོད་ཆགས་སྐྱེས་པས་ན་འདོད་ཆགས་ཟ་བའི་འདོད་ཆགས་སྐྱེས་པའི་གི་རྣམ་འགྱུར་དེ་ཤུགས་ལ་བསྟན་ཡོང་གི་རེད་རོ། ད་སོ་སོའི་རྒྱུད་ལ་ཡང་འདོད་ཆགས་སྐྱེས་པ་ཧ་གོ་ཞེ་སྡང་སྐྱེས་པ་ཧ་གོ་ཨོ་ད་ཟ་ཡི་ཤུགས་དེ་གིས་ངོས་ཟིན་པ་དེ་ཤུགས་ཀྱིས་དེ་ནས་ཉོན་མོངས་ཕར། དཔེར་ན་ཁོང་ཁྲོ་འདྲ་བོ་ཟ་གི་ཡོད་ན་ཨོ་ད་ང་རྒྱུད་ལ་ཁོང་ཁྲོ་སླེབས་སོང་དེ་མི་རུང་བ་རེད་བསམ་པའི་བློ་གཅིག་སླེབས་ཡོད་ན་མི་ལ་ཅིག་སྐད་ཆ་དང་པོ་ད་རྩུབ་པོ་བཤད་ཡག་གི་ཅིག་གི་ཁོང་ཁྲོ་མངོན་དུ་གྱུར་པའི་སྐབས་དུ་ལམ་སང་ཨོ་སླེབས་སོང་བསམ་ཡོང་དུས་ལམ་སང་བཀག་ཐུབ་དགོས་ཅིག་རེད་བ། མི་ལ་ཡང་རྣམ་འགྱུར་འཇམ་པོ་བསྟན་བྱས་ནས་དེ་འདྲའི་ལྷོད་ལྷོད་བྱས་ནས་མར་སྐད་ཆ་བཤད་ཐུབ་པའི་ཅིག་དང་རྣམ་འགྱུར་ཡང་ངན་པ་བསྟན་མི་དགོས་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ངོས་ཟིན་པ་དེ་དཔེ་གལ་ཆེན་པོ་རེད་གསུངས་རེད། རེད་བ། ངོས་ཟིན་པ་དགོས་ས། དེས་ཟེར་ན་ཉོན་མོངས་དེ་རྣམ་པར་སུན་འབྱིན་པས་སྒྲོལ་བ་ཡིན་པས་རྟོགས་པ་འབུར་འཇོམས་སུ་སོང་བ་ཡིན་ས། ཏག་ཏག་རེད་བ། ད་ང་རང་ཚོ་ག་རེ་ཟ། དེ་ཉོན་མོངས་མེད་པར་བཟོ་ཡ་དང་སྡིག་པ་མེད་པར་བཟོ་ཡ་ལ་སོགས་པ་ད་དེ་ཚོ་དེ་འདྲ་ཡོང་གི་རེད་བ། སྡིག་པ་སྦྱོང་ཡག་གི་སྟོབས་བཞི་དང་། དེ་ནས་ཉོན་མོངས་ཀྱི་རྣམ་གཞག་དེ་ཚོ་མར་འཇོམས་པར་བྱེད་ཡག་སྟོབས་བཞི་ཟེར་ཅིག་བཞག་དགོས་རེད་བ། ནམ་རྒྱུན་སྟོབས་ད་ག་རེ་རེད། རྟེན་གྱི་སྟོབས། སྟོབས་བཞི་སྟེ། རྟེན་གྱི་སྟོབས། སུན་འབྱིན་པའི་སྟོབས། ཉེས་པ་སླར་ལོག་པའི་སྟོབས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་སྟོབས་བཞི་སྟེ། སྟོབས་བཞི་གི་ཐོག་ནས་བཤགས་སྦྱོང་བྱེད་དགོས་རེད། རེད་བ། སྡིག་པ་ཡིན་ན་དེ་བཤགས་དགོས་ཀྱི་ཡོད་རེད། རེད་བ། ཉོན་མོངས་ཡིན་ན་ཡང་དེའི་ཕྱོགས་ནས་ཉོན་མོངས་མར་ཟད་པར་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་ད་ལྟ་ང་ཚོ་ཉོན་མོངས་གཉེན་པོ་སྟོབས་བཞི་གི་ནང་ནས་དང་པོ་སུན་འབྱིན་པའི་སྟོབས་ཟེར་གྱི་འདུག་སུན་འབྱིན་པ་ཟེར་གྱི་ད་ཅིག་གི་དེར་སྤྱིར་བཏང་ང་ཚོས་སྡིག་པ་བྱས་པ་ཡིན་ན་སྡིག་པ་ལ་སུན་འབྱིན་པའི་སྟོབས་ག་འདྲ་སྐྱེ་དགོས་ལ། ང་བྱས་ལས་ངན་པ་བྱས་ཞེས་པ་དེ་ལ་འགྲིག་མ་སོང་བསམ་པའི་གི་འགྱོད་སེམས་བྱེད་ཡ་དེ་ལ་གཉེན་པོ་སུན་འབྱིན་པའི་སྟོབས་ཟེར་གྱི་རེད་བ། ད་ད་ལྟ་ང་རང་ཚོ་རྒྱུད་ལ་ཉོན་མོངས་དུག་གསུམ་སྐད་ཆ་བཤད་ཡོང་དུས་ག་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གཞི་བྱས་ནས་ཁོང་ཁྲོ་འདྲ་པོ་སྐྱེས་པ་ཡིན་ན་ཨོ་ད་ངའི་རྒྱུད་ལ་ཁོང་ཁྲོ་སླེབས་ཀྱི་འདུག་བསམ་པའི་གི་བསམ་བློ་ཡོད་པ་ཡིན་ན། བསམ་བློ་འཁོར་བ་ཡིན་ན། དེ་ དེ་ནས་ཁོང་ཁྲོ་དེ་གི་རྣམ་འགྱུར་དེ་ཕྱི་ལོགས་ལ་མ་ཐོན་ཡ་ཅིག་དང་སྐད་ཆ་བཤད་པ་ནི་འཇམ་པོ་ལུས་ཀྱི་རྣམ་འགྱུར་ཡང་འཇམ་པོ་ཆགས་འགྲོ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས། དེ་འདྲ་བའི་གི་ཉོན་མོངས་པའི་རྣམ་པར་བཟོད་པའི་ཉོན་མོངས་ཀྱི་དེས་ཟིན་པ་ན་ཉོན་མོངས་དེ་རྣམ་པར་སུན་འབྱིན་པར་འགྲོ་བ་ཡིན་པས། སུན་འབྱིན་པ་ཟེར་དུས་ག་ལ་བགོ་བཤའ་ཞུ་གི་ཡོད་རེད་རོ། རེད་བ། ད་བགོ་བཤའ་ཞུ་གི་ཡོད་ད། རེད་བ། སུན་འབྱིན་པ་ཡིན་པས་རྟོག་པ་བུ་ཆུང་དུ་སོང་བ་ཡིན། རྟོག་པ་ཟེར་དུས་ག་ལ་ད་རྣམ་རྟོག་ངན་པ་དེ་ཚོ་རེད་བ། རྟོག་པ་ཟེར་དུས་ག་རྣམ་རྟོག་རེད་བ། ད་མ་ཡིན་པ་ཅིག་ལ་རེད་བསམ་པ་རེད་བ། ད་རྟོག་པ་དེ་རྟོག་པ་ཕྱིན་ཅི་ལོག་བཞི་ཡོད་རེད། དེ་ད་ཡོང་ཡག་གི་རྩ་བ་འདྲ་པོ་ད་རྟོག་པ་དེ་ཕྱིན་ཅི་ལོག་བཞི་ཡོད་རེད་བ། ཕྱིན་ཅི་ལོག་བཞི་དེའི་ནང་ནས་ད་ལྟ་དེ་ཆགས་སྡང་གི་དབང་གིས་བྱུང་བའི་གི་རྟོག་པ་ངན་པ་དེ་ཚོ་ད་བུ་ཆུང་དུ་སོང་བ་ཡིན། བུ་ཆུང་ལབ་དུས་ག་ལ་ད་ཅིག་གི་ངོ་བོ་ཟིན་ཡོང་དུས་ཁོ་སྐྱེ་འཇུག་གི་ཡོད་མ་རེད། ངོ་བོ་ཟིན་པ་ཀ་ད་དེ་སླེབས་སོང་བསམ་ཡོང་དུས་ག་ལ་དེའི་དབང་དུ་འགྲོ་མི་བཅུག་པ་ཅིག་ཡིན་དུས་རྟོག་པ་བུ་ཆུང་དུ་སོང་བ་ཡིན། ད་དེ་དང་པོ་ངོས་ཟིན་པ་དཀའ་བ། ང་རང་ཚོ་རྒྱུད་ལ་ཉོན་མོངས་སྐྱེ་ཡོང་དུས་ག་ལ་ཉོན་མོངས་དེ་སྐྱེ་བ་མང་པོ་ཅིག་ལ་ད་གོམས་པ་ཞེ་པོ་ཅིག་ཡོད་པ་ཡིན་དུས་ཉོན་མོངས་སྐྱེ་བ་དེ་ཧ་མ་གོ་བ་ཅིག་ཧ་ག་རེ་ཟེར་ད་ཉོན་མོངས་སྐྱེ་བ་དེ་ལམ་སང་ལས་སླ་པོ་ཅིག་ཧ་གོ་ཡ་དེ་དཀའ་ལས་ཁག་པོ་རེད། རེད་བ། ཨ་ལས་དཀའ་ལས་ཁག་པོ་ཡོད་པ་ཡིན་དུས་དེ་དང་པོ་བསླབ་དཀའ་བ། དང་པོ་ངོས་ཟིན་པ་དཀའ་བ་ཟེར་དཀའ་བ་གསུམ་ཟེར་གཅིག་རེད། ད་ངོས་ཟིན་པ་དེ་ངོས་ཟིན་སོང་ན་ཁེ་བཟང་དེ་ག་རེ་ཡོད་རེད་ཟེར་ན། དེ་གཞན་དབང་དུ་མི་བཏང་བ་ཅིག་ཡོང་གི་ཡོད་རེད་ད། རྟོག་པ་བུ་ཆུང་དུ་སོང་བ་ཅིག་ཡོང་གི་ཡོད་རེད། རྟོག་པ་བུ་ཆུང་སུ་སོང་ན་ད་རྦད་དེ་ཡར་འབུར་ཡོང་དུས་མར་བགོ་བཤའ་ཞུ་ཡོང་དུས། དཔེར་ན་ངས་ཁ་སང་ཞུས་པ་ནང་བཞིན་ས་འདྲ་པོ་ཅིག་ཡར་འབུར་ཡོང་དུས་མར་རྡོག་རྫིས་བཏང་བས་ན་ས་ཡར་འབུར་བ་ཡོང་གི་མ་རེད་བ། དཔེ་དེ་ནང་བཞིན་རང་གི་རྒྱུད་ལ་ཆགས་སྡང་བློ་ཅིག་སྐྱེས་ཡོང་དུས་ལམ་སང་ཆགས་སྡང་བློ་སྐྱེས་སོང་བྱས་ནས་ཆགས་སྡང་གི་གཞན་དབང་དུ་མི་བཏང་བ་དེ་ལ་རྟོག་པ་བུ་ཆུང་དུ་སོང་བ་ཡིན་ཟེར་གྱི་རེད། དེ་ནས་བར་དུ་ལྡོག་དཀའ་བ། བར་དུ་ལྡོག་དཀའ་བ་ཟེར་དུས་ག་ལ་ད་དང་པོ་ངོས་ཟིན་པ་དེ་དཀའ་ལས་ཁག་པོ་དེ་འདྲ་ཞིག་འདུག་བ། རྦད་དེ་སྐྱེ་བ་མང་པོ་ཅིག་ལ་ཉོན་མོངས་དེ་ཚོ་གོམས་པའི་དབང་གིས་ཉོན་མོངས་སྐྱེས་པ་དེ་རྦད་དེ་སྐྱེས་པ་ཧ་མ་གོ་སྐྱེས་བསྡད་ཡ་ཅིག་ཡོང་གི་རེད། དེ་ལ་ངོས་ཟིན་པ་དཀའ་ལས་ཁག་པོ་ཟེར་རེད། དེ་ནས་བར་དུ་ལྡོག་དཀའ་བ་ཟེར་དུས་ད་ཉོན་མོངས་དུག་གསུམ་དེ་མེད་པ་བཟོ་ཡ་ལ་དཀའ་ལས་ཁག་པོ་རེད། བར་དུ་མེད་པ་བཟོ་ཟེར་དུས་ལྡོག་པ་ཟེར་དུས་མེད་པ་བཟོ་ཡ་ལ་དཔེ་དཀའ་ལས་ཁག་པོ། མེད་པ་བཟོ་ཡ་དེ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་སྐྱེ་བ་མང་པོ་ཅིག་ལ་གོམས་བསྡད་ར། ཚེ་གཅིག་གཉིས་ཡིན་ན་ད་ཨོ་ཟེར་བ་ཡ། ཚེ་གཅིག་གཉིས་དང་ཨ་ནི་ཡང་ན་མི་ཚེ་དེ་དང་ཨ་ནི་སྐྱེ་བ་ཕྱི་མ་སྐྱེ་བ་སྔ་མ་ཚེ་གཅིག་གཉིས་ཀྱི་སྐད་ཆ་ཡིན་ན་ད་འགྲིག་གི་འདུག་ཅེས། ཡིན་ནའི་དེ་འདྲ་མ་ཡིན་པ། ང་རང་ཚོ་འཁོར་བ་སྐྱེ་བ་ལེན་པ་ད་འཁོར་བ་གི་ད་གཅིག་གི་ཐོག་མ་མེད་པ་ཅིག་འཁོར་བ་ལེན་པའི་རིང་ལ་ད་ལྟ་བར་དུ་ལ་ཡང་ཉོན་མོངས་དུག་གསུམ་གྱིས་གོམས་བསྡད་དུས་ད་གཅིག་གི་ཉོན་མོངས་རྦད་དེ་བག་ཆགས་མཐུག་པོ་ཆགས་བསྡད་ཡོད། ད་ཉོན་མོངས་དུག་གསུམ་གྱི་བག་ཆགས་སྦྱོར་བ་མཐུག་པོ་ཞེ་པོ་ཅིག་ད། མཐུག་པོ་ཟེར་དུས་ག་ལ་ང་ཚོ་སྲིད་པ་ཆགས་པའི་འཁྱག་པ་བཟོ་འདྲ་ཅིག་དང་ཅིག་ཞེ་པོ་ཅིག་མཁྲེགས་པོ་ཆགས་བསྡད་ཅིག་ཡིན་དུས་ག་ལ་ད་དེ་ལ་ཡང་གཉེན་པོ་བསྟེན་དགོས་ཤིང་དཀའ་ལས་ཁག་པོ། ལྡོག་ཁག་པོ། ད་ཉོན་མོངས་དུག་གསུམ་དེ་དཔེར་ན་འདོད་ཆགས་འདྲ་པོ་ཅིག་མེད་པ་བཟོ་ཡ། ཞེ་སྡང་འདྲ་པོ་མེད་པ་བཟོ་ཡ་གི་གཉེན་པོ་སྟོབས་ཀྱིས་ནས་སྤང་དགོས་པ་ཡིན་དུས་དེ་དཔེ་གང་སྤང་ཁག་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་བར་དུ་ལྡོག་དཀའ་བ་ལ་གཉེན་པོ་སྟོབས་ཀྱིས་ནས་སྤང་དགོས་ས། ད་བར་དུ་ལྡོག་དཀའ་བ་ཡིན་ཙང་ད་ང་ཚོས་འདོད་ཆགས་ཞེ་སྡང་ཟེར་ཡ་གི་གནས་སྐབས་གནས་སྐབས་ལ་ཡ་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་བསྒོམ་པའི་བཟོ་འདྲ། ཞེ་སྡང་གི་གཉེན་པོ་བྱམས་པ་དང་སྙིང་རྗེ་བསྒོམ་པ་བཟོ་འདྲ་གི་འདོད་ཆགས་ཞེ་སྡང་ཟེར་ཡ་ཅིག་མེད་པ་བཟོ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། རེད་བ། འདོད་ཆགས་ཟེར་ཡ་དེ་མེད་པ་བཟོ་ཡ་དེ་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདོད་ཆགས་ཀྱི་གཉེན་པོ་ད་སྤྱིར་བཏང་མི་སྡུག་པ་བསྒོམ་པ་དེ་རེད། དཔེར་ན་ང་རང་ཚོ་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་བསྒོམ་པ་དང་མི་རྟག་པ་བསྒོམ་པ། དཔེར་ན་ང་རང་ཚོ་ཕྱིའི་དངོས་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་ན། དེ་མི་རྟག་པ་བསྒོམས་ཡོད་ན། ད་ཕྱིའི་དངོས་པོ་དེ་ལ་ཆགས་པའི་ཆགས་པ་དེ་མི་རྟག་པ་ལ་བརྟེན་ནས་མངོན་གྱུར་བ་ལྡོག་ཡ་ཅིག་མ་གཏོགས། ཕྱིའི་དངོས་པོ་ལ་ཆགས་པའི་ཆགས་པ་རྩ་བ་ཉིད་ནས་མེད་པ་བཟོ་ཡ་ཡོད་མ་རེད། ད་མངོན་གྱུར་བ་ཟེར་དུས་ག་ལ་འཆི་དགོས་ཀྱི་རེད་བསམ་པའི་བསམ་བློ་ཡོད་ན། དེ་ནས་ཕྱི་ལོགས་ཀྱི་ཁོ་བའི་དངོས་པོ་དེ་ཚོ་ལ་ཆགས་པའི་ཆགས་པ་དེ་གནས་སྐབས་མངོན་གྱུར་བ་དེ་འགག་འགྲོ་གི་ཡོད་རེད། དེ་ནས་དཔེར་ན་ང་རང་ཚོ་མི་ནང་ཕན་ཚུན་གྱི་ལུས་ལ་ཆགས་པའི་ཆགས་པ་ཡོད་པའི་སྐབས་ལ་ལུས་དེ་མི་གཙང་བ་ཡིན་པ་དང་བཙོག་པ་ཡིན་པ་བསྒོམས་སོང་ན། དེའི་སྟོབས་ཀྱིས་དེ་ལ་ཆགས་པའི་ཆགས་པ་མངོན་གྱུར་བ་སྤངས་འགྲོ་གི་ཡོད་རེད། ད་མངོན་གྱུར་བ་འགག་གི་ཡོད་རེད། ཡིན་ན་ཡང་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ན་རང་གི་དགྲ་བོ་ཅིག་ལ་ཡང་བྱམས་པ་དང་སྙིང་རྗེ་འདྲ་པོ་བསྒོམས་པ་ཡིན་ན། ཁོ་ལ་ཡང་ད་ལྟ་འཚེ་བ་བྱེད་འདོད་ཀྱི་བསམ་པ་དེ་མེད་པ་ཆགས་འགྲོ་གི་རེད། མངོན་གྱུར་བ་དེ་མེད་པ་ཆགས་འགྲོ་གི་རེད་མ་གཏོགས་རྩ་བ་ཉིད་ནས་ཁོང་ཁྲོ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། མེད་པ་ཡིན་དུས་སློབ་དཔོན་ཆོས་གྲགས་ཀྱིས་གསུངས་ན། བྱམས་སོགས་རྨོངས་དང་འགལ་མེད་ཅིང་། ཤིན་ཏུ་ཉེས་པ་ཚར་གཅོད་མེད་གསུངས་ཡོད་རེད། བྱམས་པ་དང་སྙིང་རྗེ་དང་ད་མི་སྡུག་པ་བསྒོམ་པ་ལ་སོགས་པ་དེ་ཚོ་གིས་ཉོན་མོངས་ད་ཅིག་གི་ཉོན་མོངས་ཀྱི་ཆ་ཤས་ཀྱི་གཉེན་པོ་དེ་ཚོ། གཉེན་པོའི་ཆ་ཤས་སྦྱོར་བ་དེ་ཚོ་གིས་ད་ཕར་ཉོན་མོངས་དུག་གསུམ་དེ། ཉོན་མོངས་ཀྱི་རིགས་དེ་རྩ་བ་ཉིད་ནས་སྤང་ཐུབ་ཀྱི་རེད། སྤང་ཐུབ་ཀྱི་མ་རེད་ལབ་རེད། སྤང་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་ཀྱི་རྩ་བ་ལ་གནོད་པ་བྱེད་ཀྱི་ཐུབ་མ་རེད་ཟེར་ལབ་རེད། ཉོན་མོངས་ཀྱི་རྩ་བ་དེ་ག་རེ་ཟེར་ན་མ་རིག་པ་དེ་རེད་ལབ་རེད། མ་རིག་པ་དེ་ལ་མེད་པ། མ་རིག་པ་དེ་གཉེན་པོ་དེ། མ་རིག་པ་དེ་ཕར་ག་རེ་ཟེར་བ་ད། གཉེན་པོ་འགྲོ་བར་བྱེད་པ་ལ་མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ་ཅིག་མ་སྐྱེས་པ་ཡིན་ན་མ་རིག་པ་མེད་བཟོ་ མེད་པ་བཟོ་ཐུབ་མ་རེད་ཟེར་ལ་རེད། བྱས་ཙང་ད་གནས་སྐབས་ཀྱི་གཉེན་པོ་སྒོམ་པས་ནས་ཡང་མེད་པ་བཟོ་ཐུབ་མེད་པ་ཡིན་དུས། ད་ཉོན་མོངས་དེ་ཚོ་ལ་ཡང་གཉེན་པོ་སྟོབས་སྐྱེས་ནས་ཟེར་དུས་ག་ལ་གཉེན་པོ་སྟོབས་དེ་ག་རེ་སྐྱེ་དགོས་རེད་ཟེར་ན། ད་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་དེ་ག་རེ་རེད། རེད་བ། ཉོན་མོངས་ཐམས་ཅད་ཀྱི་གཉེན་པོ་དེ་ག་རེ་རེད་ཟེར་ན། མི་རྟག་པ་དེ་སྒོམ་ཡ་དེ་རེད། སྟོང་ཉིད་སྒོམ་ཡ་དེ་རེད། རེད་བ། སྟོང་པ་ཉིད་ཀྱི་དོན་དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ། ད་གཉེན་པོ་སྟོབས་སྐྱེས་ཟེར་དེ་རེད། རེད་བ། གཉེན་པོ་སྟོབས་སྐྱེས་སྟོང་ཉིད་སྒོམ་ཡ་དེ་རེད། སྟོང་ཉིད་སྒོམ་ཡ། དེ་ཡང་ད་སྤྱོད་པ་དེ་ངེས་འབྱུང་གི་བློ་གིས་ཟིན་པ། སྤྱོད་པ་དེ་བྱང་ཆུབ་སེམས་ཀྱིས་ཟིན་པ་དེ་འདྲའི་ཞིག་བསྒོམས་པས་ན། དེ་ནས་ཉོན་མོངས་དེ་ཚོ་རྩ་བ་ཉིད་ནས་ཕར་ཞི་ཡག་གི་ད་རེ་བ་ཅིག་ཡོད་རེད་བ། ངེས་འབྱུང་གི་བློ་འཁོར་བ་སྐྱོན་དུ་མཐོང་། ཐར་པ་ཡོན་ཏན་དུ་མཐོང་བའི་ཐར་པ་དོན་གཉེར་གྱི་བློ་ཁྱད་པར་ཅན་དེས་ཟིན་པའི་སྟོང་ཉིད་བསྒོམས་པས་ན། དེ་ནས་ཉོན་མོངས་དུག་གསུམ་ཆ་ཚང་བ་སྤངས་པའི་གི་བྲལ་བའི་ཡོན་ཏན་ཅིག་ཐོབ་ཡ་ཅིག། དེ་ནས་བྱང་ཆུབ་སེམས་སྐྱེས་ནས་བྱང་ཆུབ་སེམས་དེས་ཟིན་པའི་དེ་ནས་སྟོང་པ་ཉིད་དོན་བསྒོམས་པས་ན་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་བྱས་ནས་ཉོན་མོངས་ཐམས་ཅད་རྩ་བ་ཉིད་ནས་ཕར་ཞི་བའི་གི་ད་མི་གནས་པའི་མྱང་འདས་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་གཉེན་པོ་སྟོབས་སྐྱེས་ཟེར་དེ་རེད། གཉེན་པོ་སྟོབས་སྐྱེ་སྟངས་དེ་ངེས་འབྱུང་བྱང་སེམས་གཉིས་བྱས། དེ་ལ་ཡང་གྲོགས་འདྲ་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམས་པས་ན་དེ་ནས་གཉེན་པོ་སྟོབས་སྐྱེས་ནས། དེ་ནས་སྤང་དགོས་ཀྱི་ཡོད་རེད། རེད་བ། ཉོན་མོངས་སྤང་དགོས་ཀྱི་ཡོད་རེད། མ་གཏོགས་གཉེན་པོ་ཕྱོགས་རེ་བ་ཅིག་བསྒོམས་པས་ཉོན་མོངས་ཀྱི་ཅིག་གི་གཉེན་པོ་ཕྱོགས་རེ་བ་བསྒོམས་པས་ཉོན་མོངས་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། ད་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་འགྲོ་གི་ཡོད་རེད་བ། ཉོན་མོངས་ཐམས་ཅད་མེད་པ་བཟོ་བ་ལ་སྟོང་ཉིད་ཀྱི་ལྟ་བ་ཅིག་མེད་ན་ཡོང་གི་ཡོད་མ་རེད། ད་སྟོང་ཉིད་ལྟ་བ་ཡོད་པ་ལ་སྟོང་ཉིད་ལྟ་བ་དེ་རྟོགས་པ་བྱེད་པ་ལ་དཔེ་དཀའ་ལས་ཁག་པོ། སྟོང་ཉིད་རྟོགས་པའི་བློ་དེ་སྐྱེ་ཡ་དཀའ་ལས་ཁག་པོ། ད་དེ་ངོ་རེད། སློབ་དཔོན་སངས་རྒྱས་ག་རེ་ཟེར། སངས་རྒྱས་དཔལ་ཡེ་ཤེས་ཟེར་ཅིག་ཡོད་རེད། ཁོང་གི་རྒྱུད་ཀྱི་འགྲེལ་བ་ཅིག་ཡོད་རེད། རྒྱུད་ཀྱི་འགྲེལ་བ་དེས་པ་ཟེར་ཅིག་ཡོད། དེའི་ནང་ལ་ཅིག་ཡོད་རེད་པ། ད་རྩ་བ་དེ་འགྲོ་ས་རེད་མ་རེད། འདི་རེད། བསོད་ནམས་ཆུང་ངུ་ཟེར། རེད་བ། བསོད་ནམས་ད་དོན་དག་སྦྱར་བས་ན་དེ་གི་རྩ་བ་དེ་ཚིག་གཞན་པ་ཞིག་འགྲོ་གི་མི་འདུག་རེད་བ། དེ་དོན་དག་ལ་སྦྱར་བས་ན་མི་བསོད་ནམས་ཆུང་ངུ་ཅིག་གིས་ཟེར་བ། བསྐལ་པ་དཔག་མེད་པ་ལ་ཡ། བསྐལ་པ་དཔག་མེད་པ་ལ་ཡ་སྟོང་པ་ཉིད་དོན་ཟེར་ཡ་དེ་འབད་དགོས་ཤེ་ན་རྟོགས་ཡ་ཡོད་མ་རེད་གསུངས་རེད། མི་བསོད་ནམས་ཆུང་བ་ཅིག་གིས། ད་བྱས་ཙང་སྟོང་ཉིད་རྟོགས་པའི་བློ་རྒྱུད་ལ་སྐྱེས་པ་ལ་བསོད་ནམས་ཀྱི་རྒྱབ་རྟེན་ཡོད་པ་ཅིག་དགོས་ཡོད། ད་བསོད་ནམས་བསགས་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་སྒོམ་དེ་འདྲའི་གི་ད་དཔེ་གི་བསོད་ནམས་ཀྱི་རྒྱབ་རྟེན་ཡོད་པ་ཅིག་མེད་པས་ན་མི་བསོད་ནམས་ཆུང་ངུ་ཅིག་གིས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་བསྐལ་པ་ལ་བསྒོམས་པས་ན་སྟོང་ཉིད་རྟོགས་པའི་བློ་སྐྱེ་ཡ་ཡོད་མ་རེད། རེད་བ། སྐྱེ་ཡ་ཡོད་མ་རེད་གསུང་ཡ་ཅིག་ད་རྩ་བ་དེ་ནི་སློབ་དཔོན་སངས་རྒྱས་དཔལ་གྱི་ཡེ་ཤེས་ཟེར་ཅིག་ཡོད་རེད། སློབ་དཔོན་སངས་རྒྱས་དཔལ་ཡེ་ཤེས་ཀྱི་རྒྱུད་ཀྱི་འགྲེལ་བ་ཅིག་ནང་དེ་འདྲ་ཅིག་འདུག་རེད་བ། བསྟན་འགྱུར་གྱི་ཁྲོད་ལ་ཤོད་དེ་ད་རྩ་བ་དེ་ད་འགྲོ་མ་སོང་། ད་དོན་དག་ངོ་མ་དེ་རེད། མི་བསོད་ནམས་ཆུང་བ་གཅིག་གིས་སྟོང་ཉིད་རྟོགས་པའི་བློ་ཟེར་ཡ་དེ་བསྐལ་པ་ལ་བསྒོམས་པ་ཡིན་ན་རྟོགས་ཐུབ་ཀྱི་ཡོད་མ་རེད་གསུངས་འདུག་ད། བྱས་ཙང་ད་སྟོང་པ་ཉིད་ཟེར་ཡ་དེ་རྟོགས་པ་བྱེད། སྟོང་པ་ཉིད་ཟེར་ཡ་དེ་ད་ག་རེ་ཟེར་བ་རེད། བསྐལ་པ་ནས་གཅིག་གི་བསོད་ནམས་མེད་དེ་ཉིད་ཅིག་བསྐལ་པ་ནས་སྒོམ། བསྐལ་པ་ལ་ཕར་གཅིག་གི་བསམ་བློ་བཏང་པ་ཡིན་ན་རྟོགས་མི་ཐུབ་ཡ་དེ་གོ། བསོད་ནམས་མེད་ཙང་རེད་བ། བྱས་ཙང་ད་སྟོང་ཉིད་རྟོགས་པའི་བློ་ཟེར་ཡ་དེ། ཉོན་མོངས་ཐམས་ཅད་ཀྱི་གཉེན་པོ་སྟོང་ཉིད་རྟོགས་པའི་བློ་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་བ། སྐྱེ་ཡ་དཀའ་ལས་ཁག་པོ་འདུག་ད་དེ་སྐྱེ་ཡ་དཀའ་ལས་ཁག་པོ་ཡོད་དུས་ཉོན་མོངས་ཐམས་ཅད་ཕར་ལྡོག་པ་བྱེད་ཡ་དེ་དཀའ་ལས་ཁག་པོ་རེད་བ། ཉོན་མོངས་ཐམས་ཅད་མེད་པར་བྱེད་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་མ་རེད་མ་གཏོགས་དེ། ཉོན་མོངས་ཀྱི་སྐབས་སྐབས་ལ་ཡ་གཉེན་པོ་གསུངས་བཞག་པ་དེ་གིས་ཉོན་མོངས་ཐམས་ཅད་ལྡོག་ཐུབ་ཀྱི་ཡོད་མ་རེད། བྱས་ཙང་བར་དུ་ལྡོག་དཀའ་བ། བར་དུ་ལྡོག་དཀའ་བ་དེ་ལ་ཡ་ད་བར་དུ་ལྡོག་དཀའ་བ་ལ་གཉེན་པོ་སྟོབས་ཀྱིས་ནི་སྤང་དགོས་ཀྱི་རེད། ད་གཉེན་པོ་སྟོབས་ཀྱིས་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་དགོས་པ་རེད། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཉོན་མོངས་ཐམས་ཅད་འཇོམས་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་གཉེན་པོ་སྟོབས་ཀྱིས་ནི་སྤང་དགོས། སྤང་དགོས་ཏེ། བླ་མ་གསེར་གླིང་པས་གཉེན་པོ་ཐམས་ཅད་བཅོམ་ལྡན་ཡིན་ཞེས་གསུངས་པས། ཉོན་མོངས་པ་གང་སྐྱེས་པ་དེ་དང་དེའི་གཉེན་པོ་སྟོབས་ཀྱིས་ནི་སྤང་བྱ་རྣམས་ཀྱི་སྟེང་དུ་ལག་ཆ་སྡིག་པ་དང་སྡིག་པའི་སྤང་བྱ་ཐམས་ཅད་བཅོམ་ནས་རྡུལ་དུ་བརླག་དགོས་པ་ཡིན་ཏེ། དེ་ནི་གཉེན་པོ་བཅོམ་སྡིག་ཞེས་བྱ་སྟེ། ད་དེ། ད་བྱས་ཙང་གཉེན་པོ་བཅོམ་སྡིག་ཟེར་དུས་ག་ལ་ད་བྱས་ཙང་གཉེན་པོ་སྟོབས་ཀྱིས་ནས་ཟེར་དུས་རྣམ་གཉེན་པོ་སྟོབས་དེ་ངོ་མ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རང་སྒོམ་ཡ་རེད་མ་གཏོགས་བྱམས་པ་ལ་བྱམས་པ་དང་སྙིང་རྗེ་དང་མི་སྡུག་པ་སྒོམ་པ་དེ་གི་གནས་སྐབས་འཕྲལ་སེལ་གྱི་ད་ཉོན་མོངས་དེ་ལ་དེ་ཟེར་ཡ་ཕར་མ་བཅུག་པ་བཟོ་རེ་ཅིག་མ་གཏོགས་རྩ་བ་ཉིད་ནས་མེད་པ་བཟོ་ཡ་ཡོད་མ་རེད། ད་རྩ་བ་ཉིད་ནས་མེད་པ་བཟོ་བ་བྱེད་པ་ལ་ངེས་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྒོམ་དགོས་ཀྱི་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་བྱས་ཙང་དེ་རེད་ད། དེ་ནི་ཉོན་མོངས་གཉེན་པོ་བཅོམ་སྡིག་ཞེས་བྱ་སྟེ། སྟོབས་བཞིའི་ནང་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ད་ད་ལྟ་ཡ་གི་ཉོན་མོངས་སྐྱེ་བ་དེ་ངོས་ཟིན་པ་དེ་གཉེན་པོ་ཀུན་ཏུ་གཉེན་པོ་ག་རེ་ཟེར། ཉོན་མོངས་སྐྱེ་བ་དེ་རང་གི་རྒྱུད་ལ་ཉོན་མོངས་སྐྱེ་བ་དེ་ངོས་ཟིན་པ་ཧ་གོ་བ་དེ་རྣམ་པར་སུན་འབྱིན་པའི་སྟོབས་སྦྱར་སོང་ཨ། ད་ཉོན་མོངས་དེ་དང་དེ་གི་གཉེན་པོ་སྟོབས་ཀྱིས་ནས་ཟེར་དུས་གཉེན་པོ་སྒོམ་ཡ་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་གཙོ་བོ་རེད། དེ་སྒོམ་པ་ཡིན་ན་སྒོམ་པ་དེ་ ད་སྟོབས་བཞིའི་ནང་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བྱས་པ་རེད་བ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ང་ཚོ་སྟོབས་བཞི་ན་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེ་བར་སླར་ལྡོག་པའི་སྟོབས། དེ་ནས་རྟེན་གྱི་སྟོབས་བྱས་ནས་སྟོབས་བཞི་དེ་ཡོད་རེད། ད་ཉོན་མོངས་ཀྱི་གཉེན་པོའི་སྟོབས་སྐྱེས་ནས་གོམས་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད་གསུངས་བཞག་སྟེ། སྟོབས་བཞིའི་ནང་གི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན་ས། དེ་ནས་ས། དེ་ནས་ཉོན་མོངས་པ་མི་སྐྱེ་བར་སླར་རྒྱུན་གཅོད་པར་དཀའ་བ་ལ། དེ་ནས་ད་དཀའ་བ་གསུམ་དེ། དཀའ་བ་གསུམ་དེ་དང་པོ་ངོས་ཟིན་པ་དཀའ་བ། གཉིས་པ་དེ་བར་དུ་ལྡོག་པ། ཕར་ལྡོག་ཡག་དེ་མེད་པ་བཟོ་ཡག་དེ་དཀའ་ལས་ཁག་པོ། གསུམ་པ་དེ་ག་རེ་རེད་ཟེར་ན། གསུམ་པ་དེ་ཉོན་མོངས་སླར་སྐྱེ་ཡག་མེད་ཡ། ཉོན་མོངས་རྩ་བ་ཉིད་ནས་སྐྱེ་ཡག་མེད་པ་རྒྱུན་གཅོད་ཡག་དཀའ་ལས་ཁག་པོ། ད་རྒྱུན་གཅོད་པ་བྱེད་པ་ལ་ངེས་པར་དུ་རྒྱུན་གཅོད་ཟེར་དུས་ཀ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤང་བ་བྱེད་པ་ལ་ད་སྤང་ཁག་པོ་རེད། ང་རང་ཚོ་རེད་བ། དཔེར་ན་ང་ཚོ་ད་ལྟ་དེའི་སྔོན་ལ་ཡ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལོགས་ལ་ད་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ། ཞེ་སྡང་གི་གཉེན་པོ་བྱམས་པ་བསྒོམས་པས་ན་གནས་སྐབས་དེ་ཆུང་བཏང་བ་རེད་བ། གནས་སྐབས་ཆུང་བཏང་བ་རེད་བ། གནས་སྐབས་ཆུང་བཏང་བ་རེད་བྱས་ཡིན་ན་ཡང་རྐྱེན་གཞན་གྱི་དབང་ཡུལ་གཞན་ལ་བརྟེན་ནས་ཆགས་པ་སྐྱེ་གི་རེད། ཡུལ་གཞན་ལ་བརྟེན་ནས་ཁོང་ཁྲོ་སྐྱེ་གི་ཡོད་རེད་བ། རྩ་བ་ཉིད་ནས་མེད་པ་བཟོ་ཡ་མི་འདུག་བ། དེ་ཡིན་དུས་ག་ལ་ད་ཐ་མ་དེ་ལ་ཡང་རྒྱུན་གཅོད་ཡ་དཀའ་ལས་ཁག་པོ་ཟེར་དུས་ག་ལ་རྦད་དེ་རྒྱུན་གཅོད་པ་ལ་ངས་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས། ཉོན་མོངས་ཀྱི་ཆགས་སྡང་གཉིས་ཀྱི་རྒྱུན་གཅོད་པ་ལ་ཆགས་སྡང་གཉིས་ཀྱི་རྩ་བ་མ་རིག་པ་མེད་པ་མ་བཟོས་པ་ཆགས་སྡང་གཉིས་ཀྱི་རྒྱུན་གཅོད་ཡ་ཡོད་མ་རེད། ངས་སྔོན་ལ་ལུང་ཅིག་དྲངས་ཡིན་པ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར་ཡ་དེ་ལུང་དྲངས་ཡ་དེ། ད་གཅིག་གི་ཉོན་མོངས་ཀྱི་ཆགས་སྡང་གཉིས་ཀྱི་ཉེས་པ་རྩ་བ་ཉིད་ནས་གཅོད་པར་བྱེད་པ་ལ། ད་ག་རེ་དགོས་ཀྱི་རེད་ཟེར་ན། ཉོན་མོངས་ཀྱི་རྩ་བ་མ་རིག་པ། མ་རིག་པའི་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་བསྒོམས་ནས་མ་གཏོགས་འགྲོ་ས་ཡོད་མ་རེད་རོ། དེ་བསྒོམས་ནས་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་བསྒོམས་ནས་དེ་མ་བསྒོམས་པ་ལ་ཡང་ཉོན་མོངས་སླར་སྐྱེ་ཡ་མེད་པ་བཟོ་ཡ་མེད་པ་ཡིན་དུས་ཐ་མ་དེ་ལ་ཡང་རྒྱུན་གཅོད་པ་དཀའ་བ། རེད་བ། ད་ལྟ་དེའི་ནང་ལོགས་ལ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལོགས་ལ་མང་པོ་ཞིག་ཡོད་རེད་བ། ཕྱག་འཚལ་བ། མཆོད་པ་ཕུལ་བ། དཀོན་མཆོག་ལ་མཆོད་པ་ཕུལ་བ། དེ་ནས་གཅིག་གི་ངན་སློང་ལ་སྦྱིན་པ་བཏང་བ། དེ་ནས་སྐུ་བཞེངས་པ། སངས་རྒྱས་ཀྱི་གསུང་རབ་བཞེངས་ཡ། སངས་རྒྱས་ཀྱི་གསུང་རབ་ཀློག་ཡ། འོ་ད་དེ་ཚོ་གང་བོ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་བཞག་ཡོད་རེད། དེའི་ནང་ནས་མི་རྟག་པ་སྒོམ་ཡ། དེ་ནས་སྟོང་ཉིད་སྒོམ་ཡ། འོ་ད་དེ་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སླེབས་ཀྱི་ཡོད་རེད་བ། ད་གཉེན་པོ་སྟོབས་ཀྱིས་ཟེར་དུས་ག་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལོགས་ལ་གཉེན་པོ་སྟོབས་ཆེ་ཤོས་དེ་ག་རེ་ཟེར་ན་སྟོང་ཉིད་དེ་རེད། རེད་བ། སྤྱིར་བཏང་མི་རྟག་པ་སྒོམ་པ་དང་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་དང་དེ་ཚོ་ཉོན་མོངས་ཀྱི་དེ་དང་དེ་གི་གཉེན་པོ་འགྲོ་གི་རེད་བྱས་ནས་ཡིན་ནའི་གཉེན་པོ་སྟོབས་དེ་ཆགས་ཀྱི་ཡོད་མ་རེད། གཉེན་པོ་སྟོབས་དེ་སྟོབས་ཟེར་དུས་ག་ལ་སྤྱིར་བཏང་ང་ཚོ་སྟོབས་ཀྱིས་བརྫི་བ་མེད་པ། སྟོབས་ལབ་དུས་ག་ལ་སྐྱོན་གྱིས་བརྫི་བ་མེད་པ་ཅིག་དགོས་ཀྱི་ཡོད་རེད། རེད་བ། སྐྱོན་གྱིས་བརྫི་བ་མེད་པ། སྐྱོན་གྱིས་བརྫི་བ་མེད་པ་ཟེར་དུས་སྐྱོན་གྱིས་ཚུར་མ་གནོད་པ་ཅིག་དགོས་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ལ། ཚུར་གནོད་མཁན་གྱི་ཉོན་མོངས་ཡོད་མ་རེད། ཕར་རང་གི་ད་གཉེན་པོ་དེ་གི་ཉོན་མོངས་རང་ལ་ཕར་ཁ་གཏད་བཅག་ཡ་ཅིག་མ་གཏོགས་ཉོན་མོངས་ཀྱི་ཚོགས་ཚུར་ཉོན་མོངས་ཀྱི་ཚུར་གནོད་ཡ་ཅིག་མེད་པ་རེད། དེ་ཡིན་དུས་སྟོབས་ཟེར་བཞག་འདུག་གཉེན་པོ་སྟོབས་ལབ་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་བཞག་ཡོད་རེད། འོ་ད་དེ་བྱས། འོ་དེ་རེད། ད་གཉེན་པོ་ཀུན་ཏུ་སྤྱོད། གཉེན་པོ་ག་རེ་ཟེར་ད། དེ་ནས་གཉེན་པོ་བཅོམ་ལྡན་བྱ་སྟེ་གཉེན་པོ་སྟོབས་བཞིའི་ནང་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན། དེ་ནས་ཉོན་མོངས་མི་སྐྱེ་བ་སླར་རྒྱུན་གཅོད་པར་དཀའ་བ་ལ། ད་སླར་མི་སྐྱེ་བ་ཉོན་མོངས་སླར་མི་སྐྱེ་བ་རྒྱུན་གཅོད་པར་དཀའ་བ་ལ་དུས་དང་རྣམ་པ་ཀུན་ཏུ་ཉོན་མོངས་པ་ལ་དགྲར་བཟུང་ནས་ཉོན་མོངས་པ་ཁ་ཡོན་དུ་མི་གཏོང་བར་སྒྲིམ་དགོས་པས་སྒྲིམ་དགོས། ཉོན་མོངས་པ་ལན་གཅིག་སྐྱེས་ཙམ་ཟིན་པ་ག་རེ་ཟེར། ཉོན་མོངས་པ་ལན་གཅིག་ཙམ་སྐྱེས་ཟིན་པ་གཉེན་པོ་ཟེར། ལྡོག་ཏུ་ཟིན་ཀྱང་ཟེར། ད་ཕྱིན་ཆད་ཉོན་མོངས་པ་ཐམས་ཅད་ཉོན་མོངས་པ་བདག་གཅེས་པར་འཛིན་པའི་གཅེས་འཛིན། གཅེས་པར་འཛིན་པའི་བློ་ངན་པ་ཁོ་རྒྱུད་ལ་སྐྱེ་བཅུག་ཏུ། སྐྱེ་བཅུག་རེད། ཤི་སྙམ་དུ་དྲན་པས་ང་རྒྱལ་ག་རེ་ཟེར། ཤི་སྙམ་དུ་དྲན་པས་ཟེར། ང་རྒྱལ་ཤེས་བཞིན་དུ་ཟེར། བྱ་དཀའ་ཐུབ་རབ་བར་འདོད་ན་དེ་ལས་ཉེ་བར་སླར་ལྡོག་པའི་སྟོབས་དེ་ཟེར། ད་སྟོབས་གསུམ་པ་དེ་ཉེ་བར་སླར་ལྡོག་པའི་སྟོབས། ཉེ་བར་སླར་ལྡོག་པའི་སྟོབས་དེ་འདི་འདྲས་གསུངས་བཞག་འདུག་ད་དེ་འདྲ་ཡིན་དུས་ག་ལ་དུས་དང་རྣམ་པ་ཀུན་ཏུ་བྱ་ར་བྱེད་ཡ་དེ་རེད། རེད་བ། ཉོན་མོངས་པ་ལ་ཕར་ངའི་རྒྱུད་ལ་ཡང་ཉོན་མོངས་པ་སྐྱེ་གི་འདུག་མི་འདུག་རེད་བ། བྱ་ར་བྱེད་ཡ་དེ། ངའི་རྒྱུད་ལ་ཉོན་མོངས་པ་སྐྱེ་གི་འདུག་མི་འདུག་ཆགས་པ་ཞེ་སྡང་ཕྲག་དོག་འགྲན་སེམས་ད་དེ་ཚོ་ཉོན་མོངས་པ་དེ་རྒྱུད་ལ་ངའི་རྒྱུད་ལ་སྐྱེ་གི་འདུག་མི་འདུག་བྱ་ར་བྱེད་ཡ་རེད་བ། བྱ་ར་ཟེར་དུས་ལྟ་རྟོག་བྱེད་ཡ། དཔེར་ན་ང་རང་ཚོ་སེམས་འབྲོག་པ་ཡིན་ན་སེམས་ཅན་འཚོ་བར་འགྲོ་བའི་སྐབས་ལ་སེམས་ཅན་དེ་བསྡད་འདུག་མི་འདུག་ཟེར་དུས་བྱ་ར་བྱེད་ཟེར་གྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ཉོན་མོངས་དེ་ཚོ་རང་གི་རྒྱུད་ལ་སྐྱེ་གི་འདུག་མི་འདུག་ཟེར་བྱ་ར་བྱེད། བྱ་ར་བྱེད་པ་ལ་བརྟེན་ནས་དེ་ནི་བྱ་ར་བྱེད་བསྡད་དེ་ཉིད་དེ་ལ་ཉེ་བར་སླར་ལྡོག་པའི་སྟོབས་ཡིན་ལ་བཞག་དངོས་གནས་བྱས་ན་ལ་ཉེ་བར་སླར་ལྡོག་པའི་སྟོབས་ཟེར་དུས་ཕྱིན་ཆད་མི་བྱེད་བསམ་པའི་གི་དམ་བཅའ་དེ་རེད་བ། ཉེ་བར་སླར་ལྡོག་པའི་སྟོབས་ཟེར་དུས་ག་ལ་ཕྱིན་ཆད་ནི་མི་བྱེད། རེད་བ། ཇི་ལྟར་རྣམ་པ་སུན་འབྱིན་པའི། རྣམ་པ་སུན་འབྱིན་པའི་སྟོབས་ཟེར་དུས། སྔར་གྱི་ག་རེ་ཟེར་ད་ཉོན་མོངས་སྐྱེས་པ་དེ་འགྲིག་མ་སོང་བསམ་པའི་འགྱོད་སེམས་བྱེད་ཡ་དེ་རྣམ་པ་སུན་འབྱིན་པའི་སྟོབས་རེད་བ། དེ་ནས་ད་ནས་བཟུང་བྱེད་ཀྱི་མེད་ཟེར་དུས་ག་ལ་ཉེས་པ་སླར་ལྡོག་པའི་སྟོབས་རེད། ད་ནས་བཟུང་ངའི་རྒྱུད་ལ་ཡང་ཉོན་མོངས་དུས་ནམ་ཡང་སྐྱེ་བ་བྱེད་ཀྱི་མེད་ཟེར་ནས་ཉེས་པ་སླར་ལྡོག་པའི་སྟོབས། བྱས་ཙང་ད་དེ་འདྲ་གསུངས་ཤག་ད་དེ་ནས་མང་ཞེ་པོ་ཅིག་ཞུ་ཡ་མི་འདུག་རེད་བ། བྱ་ར་ཐུན་རེ་བ་བསྡུས་ན་དེ་ནི་ཉེས་པ་སླར་ལྡོག་པའི་སྟོབས་ཡིན་ས། བླ་མ་གསེར་གླིང་པས་ཀྱང་འདུན་མ་ཐམས་ཅད་ཕྱིར་དྲན་ཡིན་གསུངས་ཏེ། རང་རྒྱུད་ཀྱི་ཐོས་བསམ་སྒོམ་གསུམ་ལ་སོགས་པའི་འདུན་པ་ཐམས་ཅད་བདག་གཅེས་འཛིན་གྱིས་དྲུངས་ནས་འབྱིན་པའི་ཐབས་སུ་ཕྱིར་དྲན་བྱས་ནས། ཕྱིར་དྲན་བྱས་ནས་རང་རྒྱུད་ལ་ཉོན་མོངས་སྐྱེ་བའི་གོ་སྐབས་མི་རྙེད་པ་ཞིག་བྱ་དགོས་པའི་དོན་ཡིན་ས། དེ་ཡིན་དུས་ག་ལ། ད་བླ་མ་གསེར་གླིང་པ་ཟེར་དུས་ཆོས་རྗེ་གི་བླ་མ་རེད། བྱང་ཆུབ་སེམས་སྦྱོང་གི་གདམས་པ་གནང་མཁན་བླ་མ་རེད། ཁོང་གིས་ག་འདྲས་གསུངས་འདུག་ཟེར་ན། འདུན་མ་ཐམས་ཅད་ཕྱིར་དྲན་ཡིན་གསུངས། འདུན་མ་ཐམས་ཅད་ཕྱིར་དྲན་ཡིན་ཟེར། འདུན་མ་ལབ་དུས་ཅི་ལྟར་ཐབས་བྱུས་ཟེར། ཐབས་བྱུས་འདྲ་བོ་ཅིག་རེད། ཐབས་བྱུས། ཐབས་བྱུས་ཐམས་ཅད་ཕྱིར་དྲན་ཡིན་གསུང་ཡག་གི་ད་དོན་དག་དེ་རེད། ད་དེ་ག་རེ་ཤེས་དགོས་ལབ་ན། ད་དོན་དག་ཆོས་རྗེ་གི་ག་རེ་ཟེར། བླ་མ་གསེར་གླིང་པའི་གི་འདུན་མ་ཐམས་ཅད་ཕྱིར་དྲན་ཡིན་ཟེར་ཡག་གི་དོན་དག་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་སངས་རྒྱས་པའི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་རེད་བ། ཐོས་པ་བྱེད་ཀྱི་ཡོད་རེད། བསམ་པ་བྱེད་ཀྱི་ཡོད་རེད། སྒོམ་པ་བྱེད་ཀྱི་ཡོད་རེད། ད་ལྟ་ཐམས་ཅད་ཐོས་བསམ་སྒོམ་གསུམ་བྱས་བཞག་པ་དེ། ད་རང་གི་རྒྱུད་ལ་ཡོད་བསྡད་ཡག་གི་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་ཚོ་ཕར་རང་རྒྱུད་ལས་ཕར་ཕྱི་རོལ་དུ་ཕར་འདོན་ཡག་གི་ད་ཐབས་བྱུས་འདྲ་པོ་ཅིག་ལ་འདུན་མ་ཐམས་ཅད་ཕྱིར་དྲན་ཡིན་གསུངས་པ་རེད། རེད་བ། རྒྱལ་བའི་གསུང་རབ་ལ་ཐོས་བསམ་སྒོམ་གསུམ་བྱས་བཞག་ཡོད་མ་རེད། ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་རྒྱལ་བའི་གསུང་རབ་ལ་ཡང་ཉམས་ལེན་གྱི་སྙིང་པོ་ལེན་པ་ཅིག་ཡོད་རེད། ད་ཉམས་ལེན་སྙིང་པོ་བྱས་པ་ཅིག་ཡོད་རེད། ཉམས་ལེན་བྱས་བཞག་པ་ཅིག་ཡོད་རེད། དེ་འདྲས་ཀྱི་ཉམས་ལེན་བྱས་བཞག་པའི་གི་དེ་ཐབས་བྱུས་འདྲ་པོ་དེ། དེ་ནས་རང་རྒྱུད་ལ་ཡོད་དེ་བདག་འཛིན་དྲུངས་ནས་འབྱིན་པ། རྩ་བ་ཉིད་ནས་མར་ཕྱི་ལོགས་ལ་མར་འདོན་པར་བྱེད་ཡག་གི་ཐབས་ཅིག་ཡིན་ཙང་། ཐབས་གཅིག་དང་། དེ་ནས་རང་རྒྱུད་ལ་ཚུར་ཉོན་མོངས་དེ་ཚོ་སྐྱེ་མི་འཇུག་པ། གོ་སྐབས་མི་རྙེད་པ་བཟོ་བ་དེ་ལ། དེ་ནས་གོ་སྐབས་མི་རྙེད་པ་བཟོ་བ་དེ་ལ། དེ་ནས་ཆོས་རྗེ་གིས་གསུངས་ཏེ་འདུན་མ་ཐམས་ཅད་ཕྱིར་དྲན་ཡིན་ཟེར་ཡ་དེ་དེ་འདྲ་གསུངས་པ་རེད། གཞན་མ་གཏོགས་ང་ཚོ་གོ་བ་ལེན་ཁག་པོ་འདུག་འདུན་མ་ཐམས་ཅད་ཕྱིར་དྲན་ཡིན་གསུང་ཡ་དེ། འདུན་མ་ཐམས་ཅད་ཕྱིར་དྲན་གྱི་དོན་དག་དེ་མར་འགྲེལ་བཤད་རྒྱག་ཡོང་དུས། སངས་རྒྱས་ཀྱི་གསུང་རབ་ལ་ཡང་ཐོས་བསམ་སྒོམ་གསུམ་བྱས་བཞག་པའི་གི་བྱས་བཞག་ཐོས་བསམ་སྒོམ་གསུམ་བྱས་པ་དེ། དེ་ནས་རང་རྒྱུད་ལ་ཡང་ཡོད་དེ་ཡ་གི་བདག་གཅེས་འཛིན་དང་། བདག་གཅེས་འཛིན་དང་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་རྩ་བ་ཉིད་ནས་ཕྱི་ལོགས་ལ་མར་འདོན་པ། དཔེ་དེ་གཅིག་གི་ག་རེ་ཟེར་བ། ཕ་གི་རྩ་བ་ལྷག་བསྡད་པ་དེ་འདྲ་མ་ཡིན་པ། ཐམས་ཅད་ཕར་འབྱིན་པར་བྱེད་པ། ཕྱི་ལོགས་ལ་མར་འདོན་པར་བྱེད་པའི་གི་ད་ཅིག་གི་འབྱིན་པ་ག་རེ་ཟེར། ཕྱི་ལོགས་ལ་ཕར་འདོན་པར་བྱས་ནས། དེ་ནས་རང་རྒྱུད་ལ་ཚུར་ཉོན་མོངས་དུག་གསུམ་གྱི་གོ་སྐབས་མེད་པར་བཟོ་བའི་དོན་དེ་ལ་འདུན་མ་ཐམས་ཅད་ཕྱིར་དྲན་ཡིན། དེ་འདྲས་ལབ་པ་རེད་གསུངས་བཞག་འོ་ཡ། དེ་ཡང་ས་ཉེས་པ་སླར་ལྡོག་པའི་སྟོབས་ཀྱིས་སྟོབས་སུ་གསུངས་པ་ཡིན་ས། ད་དེ་འདྲས་ཡིན་དགོས་རེད། ད་རྒྱལ་བའི་གསུང་རབ། རྒྱལ་བའི་གསུང་རབ་སྤྱི་དང་བྱེ་བྲག་ལ་ཡང་ཐོས་བསམ་སྒོམ་གསུམ་བྱས་བཞག་པ་དེ། རེད་བ། བྱས་བཞག་པ་དེ་ད་བྱས་པ་དེ་ད་ཉེས་པ་སླར་ལྡོག་པའི་སྟོབས། ཉེས་པ་སླར་ལྡོག་པའི་སྟོབས་རེད། ཕྱིན་ཆད་ཉེས་པ་ཚུར་མི་ཡོང་བའི་བྱེད་ཡག་རེད་བ། ཉེས་པའི་རིགས་དེ་མ་གོས་པ་བྱེད་ཡག་ཉོན་མོངས་ཀྱི་རིགས་དེ། ཉོན་མོངས་ཀྱི་རིགས་དེ་རང་རྒྱུད་ལ་ཚུར་མ་སྐྱེས་པ་བྱེད་ཡག་སྔ་ཆད་ཉོན་མོངས་དེ་ཚོ་སྐྱེས་ཡོད་ན་ཡང་ད་དེ་ཕར་ཁ་ཐོག་ཁོ་རང་གཉེན་པོ་བསྟེན་ནས་མེད་པར་བཟོས་པ་ཡིན་དུས། ད་ཕྱིན་ཆད་ཡང་ཚུར་རང་རྒྱུད་ལ་མ་སྐྱེས་པ་བྱེད་པ་དེ་ཉེས་པ་སླར་ལྡོག་པའི་སྟོབས། རེད་བ། དེ་རེད། ཉེས་པ་སླར་ལྡོག་དེ་ཡང་ཉེས་པ་སླར་ལྡོག་པའི་སྟོབས་སུ། ཉེས་པ་སླར། དེ་ཡང་ས་ཉེས་པ་སླར་ལྡོག་པའི་སྟོབས་སུ་གསུངས་པ་ཡིན་ས། མདོར་ན་བདག་གཅེས་འཛིན། བདག་གཅེས་པར་འཛིན་པའི་བློ་ངན་དེ་འགྲོ་བའི་ཚེ། འདུག་པའི་ཚེ། ཉལ་བའི་ཚེ། ཟ་བའི་ཚེ། གྱོན་པའི་ཚེ་དང་སོགས་ཐ་མལ་གྱི་སྤྱོད་པ་ཆེ་ཆུང་ཐམས་ཅད་སྐབས་སུ་བརྟག་ཅིང་ཁ་ཏོན་དང་སྒོམ་སོགས་བྱ་བའི་གི་དགེ་བའི་བྱ་བ་ལ་འཇུག་པའི་སྐབས་སུ། སྐབས་ཚུན་ཆད་སུ་དབྱེ་བ་མེད་བཞིན་བརྟགས་ནས་འདུག་དགོས་པ་ཡིན་ས། ད་དེ་འདྲ་ཡིན་དགོས་རེད་བ། ད་ང་རང་ཚོ་བདག་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་ཅིག་སྒོ་ཀུན་ནས་ཡོད་པ་ཡིན་དུས། ད་ང་ཚོ་འགྲོ་ཞོར་ཉལ་སྡོད་གང་སྐབས་ལ་ཡིན་ན་ཡང་བྱ་ར་བྱེད་ཀྱི་ཞིག་མ་ཕྱིན་པ་ཡིན་ན། ང་རང་ཚོ་འགྲོ་ཞོར་སྡོད་ཞོར་ལ་སྡིག་པ་བསགས་བསྡད་ཡ་རེད་བ། རེད་བ། དེ་འདྲ་ཡིན་དགོས་རེད་བ། འགྲོ་ཞོར་སྡོད་ཞོར་ལ་སྡིག་པ་བསགས་ཀྱི་འདུག་ང་ཚོ་འགྲོ་བའི་སྐབས་ལ་མི་ལ་གཅིག་ལབ། སྡོད་པའི་སྐབས་ལ་མི་ལ་གཅིག་ལབ། དེ་འདྲའི་བྱས་ནས་ང་ཚོ་འགྲོ་ཞོར་སྡོད་ཞོར་ལ་ཉེས་པ་བསགས་ཡ་དེ་ག་རེ་ཡིན་དགོས་ལབ་ན། སོ་སོ་རང་རྩ་ཆེན་པོ་བརྩིས་བསྡད་ཡོད་རེད། སོ་སོ་རང་རྩ་ཆེན་པོ་བརྩིས་པའི་སྐབས་སུ། དེ་ནས་འགྲོ་བའི་སྐབས་ལ་མི་ལ་སྐྱོན་བརྗོད་བྱེད་ཡ་དང་། མི་ལ་རྣམ་འགྱུར་ངན་པ་བསྟན་ཡ་ལ་སོགས། བསྡད་པའི་སྐབས་ལ་མིའི་ཇུས་གཏོགས་བྱེད་ཡ་ལ་སོགས་པ། ད་ང་ཚོ་གཅིག་བསྡད་ཚར་སོང་ན་ཁ་བྲོས་ཟེར་གི་རེད་བ། ཁ་བྲོས་ཡོང་དུས་མིའི་ཇུས་གཏོགས་ཤ་སྟག་མ་གཏོགས་བྱས་མི་འདུག་ང་ཚོ། རེད་བ། རང་གི་གཅིག་གི་སྤྱོད་ལམ་ངན་པ་ཐོག་ལ་ཡང་བསམ་ཤེས་བྱེད་ཡ་དང་། ད་ཅིག་དེའི་སྐོར་ལ་སྐད་ཆ་བཤད་ཡ་ཡོད་མ་རེད་ད། གཞན་གྱི་སྐྱོན་ཤ་སྟག་འཚོལ་ཡ་ཅིག་དང་། གཞན་ལ་སྒོ་ཀུན་ནས་སྨད་ར་བཏང་ཡ་ཅིག་མ་གཏོགས་མེད་རེད། མི་གཉིས་གསུམ་འཛོམས་ཚར་སོང་ན་མི་གི་ཇུས་གཏོགས་བྱེད་ཡ་ཅིག་ཆགས་ཀྱི་འདུག་ང་ཚོ། རེད་བ། མིའི་ཇུས་གཏོགས་བྱས་ཚར་བའི་རྗེས་ལ་མི་དེ་ལ་ཁ་བཏང་ཡ་མ་གཏོགས་མེད་པ་རེད། མི་དེ་ལ་བསྟོད་ར་བཏང་ཡ་ཟེར་དེ་ང་ཚོ་འཇིག་རྟེན་ན་དཀོན་པོ་ཞེ་པོ་རེད། རེད་བ། གཅིག་ཡར་སླེབས་སོང་ན་མར་འཐེན་ཡ་བཟོ་འདྲ་མ་གཏོགས། ཡག་པོ་ལ་ཡག་པོ་རེད་ཟེར་བསྟོད་ར་བཏང་ཡ་དེ་དཀོན་པོ་ཅིག་རེད། ད་མེད་པ་ད་མ་རེད། བྱས་ནས་དཀོན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཁོ་འགྲོ་ཞོར་སྡོད་ཞོར་ལ་ལས་ངན་པ་བསགས་ཀྱི་ཡོད་པ་ཡིན་དུས་ད་བརྟག་དཔྱད་བྱེད་དགོས་རེད། རེད་བ། རེད་བ། འགྲོ་སྟངས་སྡོད་སྟངས་གང་སྐབས། འགྲོ་ཞོར་སྡོད་ཞོར་གང་སྐབས་ལ་ཡང་ད་སོ་སོ་གིས་བྱ་ར་བྱེད་དགོས་རེད། དེ་ནས་ཐ་ན་ང་ཚོ་ཁ་འདོན་བྱེད་པ་དང་སྒོམ་རྒྱབ་པ་དང་དུས་ཚོད་ནང་ལོགས་ལ་ཡིན་ན་ཡང་། ད་ཅིག་གི་ཚུན་ཆད་ལ་ཡིན་ན་ཡང་ད་ག་རེ་ཡོང་གི་འདུག་མི་འདུག་ལྟ་དགོས་རེད། རེད་བ། སྒོམ་རྒྱབ་པའི་སྐབས་ལ་ག་རེ་ཡོང་གི་འདུག་ཁ་འདོན་བྱེད་པའི་སྐབས་ལ་ག་རེ་ཡོང་གི་འདུག་ད་དེ་ཚོ་ཆགས་པ་སླེབས་ཀྱི་འདུག་ཞེ་སྡང་སླེབས་ཀྱི་འདུག་ལྟ་དགོས་རེད། དཔེར་ན་ང་ཚོ་ཁ་འདོན་བྱེད་པའི་སྐབས་ལ་ཡང་ཁ་འདོན་གཅིག་ཨ་ལས་མ་ཎི་འདྲ་བོ་ཅིག་ཕྲེང་སྐོར་ཅིག་བསགས་པ་ཡིན་ན་དེ་བར་དུ་འདྲ་མ་འདྲ་དྲན་བསྡད་ཡ་ཅིག་ཡོད་རེད་བ། རེད་བ། མ་ཎི་ཕྲེང་སྐོར་དེ་ཨ་ཡེ་ཁུངས་འཁྱོལ་གྱི་ཡོད་མ་རེད། འགའ་ཤས་ཀྱིས་མ་ཎི་ཅིག་བསགས་ཟེར་ན་གཅིག་དྲན་ཟེར་རང་ཕྲེང་བ་དེ་ཕར་གཡུག་ཚར་རེད་བ། རེད་མ་རེད། མ་ཎི་ཅིག་ཕྲེང་བ་ཅིག་བསགས་ཡ་དང་པོ་གྲ་སྒྲིག་བྱས། འཆར་གཞི་བཏིང་། མ་ཎི་དེ་ལག་པ་ལ་ཚུར་ཕྲེང་བ་ཅིག་འཇུས། དེ་ནས་མ་ཎི་ཕྲེང་སྐོར་ཅིག་གི་མ་ཎི་གཅིག་གཉིས་གསུམ་ཅིག་མར་འདོན་ཚར་བའི་རྗེས་ལ་གཞན་པ་ཅིག་དྲན་ཨ་མ་ཎི་དེ་ཕྲེང་བ་དེ་ཕར་གཡུག་འགྲོ་ཡ་ཅིག་ད་དེ་འདྲས་བྱེད་དགོས། ང་ཚོ་ཨ་ལས་མ་ཎི་ཕྲེང་སྐོར་ཅིག་བསགས་ཡ་ལ་ཡིན་ན་ཡང་འོ་མཐའ་འཁྱོལ་བ་ཅིག་ཡོང་གི་ཡོད་མ་རེད། དེ་ཆགས་སྡང་གིས་ཡོང་གི་ཡོད་རེད། ད་ཆགས་སྡང་གིས་བྱེད་ཀྱི་ཡོད་རེད། བྱས་ཙང་ད་ཁ་འདོན་བྱེད་པའི་སྐབས་ལ་ངའི་སེམས་དེ་ག་པར་འགྲོ་གི་འདུག་ད་ཆགས་པའི་དབང་དུ་འགྲོ་བ་ཞེ་སྡང་དབང་དུ་འགྲོ་གི་འདུག་ན་དེ་འགྲོ་མི་འཇུག་པ། འོ་ད་ཆགས་པའི་ཉེས་དམིགས་བསམ་ཡ་ཞེ་སྡང་ཉེས་དམིགས་བསམ་བྱས་ནས་འགྲོ་མི་འཇུག་པ་དེ་བྱེད་དགོས་ཀྱི་རེད། དེ་ཚུར་བཀུག་དགོས་རེད་གསུང་གི་ཡོད་རེད་བ། དེ་ནས་སྒོམ་རྒྱབ་པའི་སྐབས་ལ་ཡིན་ན་ཡང་ཆགས་པ་ད་ཅིག་སྒོམ་འདྲ་བོ་ཅིག་བསམ་བློ་ཅིག་བཏང་པ་ཡིན་ན་ཡང་རང་བསམ་བློ་ག་པར་འགྲོ་གི་འདུག་ལྟ་དགོས་རེད། ལྟ་བའི་ཐོག་ནས་ཆགས་པ་ཞེ་སྡང་གཉིས་ཀྱི་གཞན་དབང་དུ་འགྲོ་གི་འདུག་ན་འོ་ད་དེ་འགྲོ་ལ་སྒོམ་འཕྲོ་ཡ་དེ་ཕར་གཡུག་བཞག་ནས་འགྲིག་གི་ཡོད་རེད་རོ། ད་ཆགས་པའི་དབང་དུ་སོང་ཞེ་སྡང་དབང་དུ་སོང་ན་སྒོམ་རྒྱབ་ནས་འཕྲོ་བརླག་རེད་བ། དུས་ཚོད་འཕྲོ་བརླག་རེད་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད་བ། ད་དེ་གང་ལྟར་ཁ་འདོན་བྱེད་པའི་སྐབས་ལ་རང་གི་སེམས་ལ་བྱ་ར་བྱེད། འོ་དེ་ནས་ཡང་སྒོམ་རྒྱབ་པ་ཅིག་ཡིན་ན་ཡང་ད་བསམ་བློ་ཅིག་བཏང་པའི་སྐབས་ལ་ཡིན་ན་ཡང་བསམ་བློ་དེ་ག་པར་འགྲོ་གི་འདུག་ད་ཅིག་ལུས་ཀྱི་སྤྱོད་ལམ་བཟོ་རེད་བ། ལུས་ཀྱི་སྤྱོད་ལམ་རེ་བཟོ་འདྲ་སྒོམ་རྒྱབ་པའི་སྐབས་ལ་ཡིན་ན་ཡང་བསམ་བློ་དེ་ག་པར་འཁོར་གི་འདུག་བཟོ་དགོས་རེད། ལྟ་དགོས་རེད། མ་བྱས་པ་ཡིན་ན་ལས་ངན་པ་བསགས་ཡ་ཅིག་བསམ་བློ་ནང་ལོགས་ལ་ལས་ངན་པ་ལུས་དང་ངག་དང་བསྡད་བསྡད་རེད་བ། ལུས་ཀྱིས་ད་འགྲོ་གི་ཡོད་མ་རེད། ངག་གིས་སྐད་ཆ་བཤད་གི་ཡོད་མ་རེད། སེམས་ནང་ལ་ཉེས་པ་མང་པོ་བསགས་བསྡད་ཡ་ཅིག་ཡོང་གི་ཡོད་རེད་རོ། སྒོམ་རྒྱབ་པའི་སྐབས་ལ་ཡག་པོ་མ་བྱས་པ་ཡིན་ན། ཉི་མ་དེ་འདྲ་གསུང་ཡ་བྱོས་པ། རྗེ་བཙུན་མི་ལ་མར་པ་ལོ་ཙཱ་བའི་སྐུ་མདུན་ལ་ཡར་ད་ཆོས་ཞུ་ཡ་རེ་བ་བྱས་ནས་བླ་མའི་སྐུ་མདུན་ལ་ཞབས་ཕྱི་མང་པོ་ཞུ་གི་ཡོད་རེད། ཞབས་ཕྱི་ཞུས་པ་ལ་བརྟེན་ནས་བླ་མས་གིས་གསུང་ཆོས་མ་གནང་བ་བྱས། དེ་ནས་རྗེ་བཙུན་མི་ལ་ཐ་མ་དེ་ལ་འུ་ཐུག་ནས་གནས་གཞན་ལ་ཡར་བྲོས་པའི་ལོ་རྒྱུས་ཡོད་པ། ཆོས་ཐོག་བཀྱག་བྲོས། ཆོས་ཐོག་བཀྱག་བྲོས་དུས་ཉི་མ་གཅིག་གནས་ཚང་གཅིག་གཡར་བ་རེད། གནས་ཚང་གཅིག་གཡར་ནས་དེ་ནས་རྗེ་བཙུན་མི་ལ་གནས་ཚང་གཅིག་གི་ནང་ལ་ད་ཉལ་བསྡད་པའི་སྐབས་དེ་ལ་དེའི་ཁྱིམ་ཚང་དེ་གི་ཕ་རྒན་གཅིག་ཡོད་པ་རེད། ཕ་རྒན་གཅིག་ཕ་རྒན་གཅིག་ཡོད་དུས་ཕ་རྒན་དེ་རྦད་དེ་སྔ་དྲོ་ནས་ཡར་ལངས་ཁ་འདོན་མང་པོ་བྱེད་དགོས་མཁན་དེ་འདྲ་ཡིན་ས་རེད། ཁ་འདོན་རྦད་དེ་ཁ་འདོན་མང་པོ་ཡོད་བྱེད་དགོས་མཁན་དེ་འདྲ་ཡིན་ས་རེད་བ། ཁ་འདོན་བྱས། དེ་ནས་བྱས་ཙང་ད་རྗེ་བཙུན་དེ་གནས་ཚང་དེ་གཡར་བཞུགས་པའི་སྐབས་དེ་ལ། གནས་ཚང་གཡར་དུས་ད་རྗེ་བཙུན་ཞོགས་པའི་ཕྱི་པོ་འདྲ་པོ་ཅིག་ཡར་ད་སྔ་པོ་ཅིག་མ་བཞེངས་པ་ཡིན་ས་རེད། ཡར་མ་བཞེངས་པ་བྱས་གཟིམ་བཞུགས་རེད་བ། ད་རྗེ་བཙུན་དགའ་རོགས་ཅིག་ད་དེའི་ཚེ་དེའི་དུས་ལ་མངོན་ཤེས་འདྲ་པོ་ཅིག་མཁྱེན་ས་ད་མཁྱེན་གྱི་ཡོད་ས་རེད་བ། དེ་ནས་རྗེ་བཙུན་གཟིམ་བཞུགས་པའི་སྐབས་ལ་སྤོ་དེ་ཕ་རྒན་དེ་སྔ་ས་སྔ་ས་ཡར་ལངས་བྱས་ནས་རེད་བ། ད་མདུན་དེ་ལ་དཔེ་ཆ་མཐུག་པོ་ཞིག་བཞག་དེ་ནས་ཁ་འདོན་འདྲ་པོ་བྱེད་ཀྱི་ཡོད་རེད། ཁ་ནས་སྐྱོར་གྱི་ཡོད་རེད། ཁ་ནས་སྐྱོར་གྱི་ཡོད་རེད་བྱས། ཁ་ནས་ད་ཁ་འདོན་དེ་སྐྱོར་གྱི་ཡོད་རེད། ད་བསམ་བློ་ནང་ལོགས་ལ་ག་རེ་བསམ་བློ་འཁོར་འདུག་ལབ་པ་ཡིན་ན། ཁ་ནས་ག་རེ་བསམ་བློ་འཁོར་ལབ་ན། ཁོ་རང་གི་ཁྱིམ་ཚང་ལ་ཡང་བ་ཕྱུགས་ཅིག་ཡོད་པ་རེད། བ་ཕྱུགས་ཅིག་བ་ཕྱུགས་དེ་བསད་པ་རེད། བསད། བ་ཕྱུགས་དེ་བསད། བསམ་བློ་ནང་ལ་ད་བསད། དངོས་ལུས་ཀྱི་ཆ་ནས་བསད་ཡོད་མ་རེད། ད་ལུས་ངག་གི་གཉིས་ཀྱི་ཐོག་ནས་བསད་ཡོད་མ་རེད། ཡིད་ཀྱི་ཐོག་ནས་བ་ཕྱུགས་ད་ཁ་འདོན་བྱེད་ཀྱི་ཡོད་རེད། སེམས་ནང་ལོགས་ལ་ད་བ་ཕྱུགས་དེ་བསད། བ་ཕྱུགས་དེའི་ཤ་དང་པགས་པ་དང་དེ་ཚོ་གང་ག་བཙོང་ཡག་གི་འཆར་གཞི་བཏིང་། བ་ཕྱུགས་དེ་བསད་ཚར་བའི་རྗེས་ལ་ཤ་དེ་ཕ་གི་ལུང་པ་དེ་ལ་བཙོང་། དེ་ནས་པགས་པ་དེ་གཅིག་གཅིག་ལ་བཙོང་། གང་ག་བྱས་ཚར་ན་རྔ་མ་དེ་ལྷག་སོང་རེད། རྔ་མ་བ་ཕྱུགས་ཀྱི་རྔ་མ་ཡོད་རེད་བ། ད་དེ་བཙོང་ས་མ་རག་དེ་དུས་ད་རྗེ་བཙུན་ལ་ཡ། ཝེ་ད་ཡར་ལངས་མ་ཐུབ། རྦད་དེ་ཉི་མ་རྦད་དེ་ཤར་ནས་ཞེ་པོ་རེད་ཤག་བྱས་ནས། ད་ཅིག་རྗེ་བཙུན་ལ་དེ་འདྲས་ལབ་པའི་ལོ་རྒྱུས་ཡོད་རེད། ལབ་དེ་རྗེ་བཙུན་གྱིས་ག་རེ་གསུངས་རེད། ལགས་སོ་ལགས་སོ། ཨ་ནི་རྔ་མ་བཙོང་ཚར་པས་ཟེར་ལབ། ད་རྔ་མ་ག་པར་བཙོང་ཚར་ཡིན། རྔ་མ་བཙོང་ཚར་པས་ཟེར་བཀའ་འདྲི་ཞུས་རེད། ཡ། ཞུ་དུས་ག་ལ་ད། ཁྱིམ་ཚང་ཕ་རྒན་དེ་ངོ་ཚ་ཐག་ཆོད་ནས་ད་ཆ་ཚང་མཁྱེན་ཚར་ཤག་བསམ། ངོ་མཁྱེན། ཆ་ཚང་ད་རྗེ་བཙུན་མི་དེ་གིས་མཁྱེན་ཚར་ཤག་བསམ། རྗེ་བཙུན་རྦད་དེ་རྩ་ཆེན་པོ་ཡིན་པ་ཧ་གོ་གི་མ་རེད། ཡིན་ནའི་རྗེ་བཙུན་གྱིས་དེ་འདྲ་གསུངས་པ་རེད་ད། ཅེས་རྔ་མ་བཙོང་ཚར་པས། ད་གཞན་མ་གཏོགས་ཁོ་བསམ་བློ་ནང་ཆ་ཚང་འཁོར་ཚར་རེད། ཁ་ནས་ཁ་འདོན་བྱེད་ཀྱི་ཡོད་རེད། ད་འདྲའི་ཁ་འདོན་བྱེད་མི་རུང་ཚུལ། སེམས་ནང་ལོགས་ལ་བ་ཕྱུགས་བསད་ཚར་རེད། བ་ཕྱུགས་ཤ་བཙོང་ཚར་རེད། བ་ཕྱུགས་ཀྱི་པགས་པ་ཡང་བཙོང་ཚར་རེད། དེ་ནས་རྔ་མ་དེ་ལྷག་རྔ་མ་དེ་ད་ག་པར་བཙོང་དགོས་ན་བསམ་བློ་འཁོར་བསྡད་པའི་སྐབས་ལ་རྗེ་བཙུན་གྱིས་མཁྱེན་ཚར་རེད། ད་རྗེ་བཙུན་གྱིས་ཡ་འོ་ད་པཱ་ལགས་ད་རྔ་མ་བཙོང་ཚར་པས་ཟེར་ཡ་ཞུས་པའི་ལོ་རྒྱུས་ཡོད་རེད་བ། བྱས་ཙང་ད་དེ་རེད། སྒོམ་བརྒྱབ་ན་དེ་འདྲས་ཡོད་རེད་ད། ད་ང་རང་ཚོ་མི་ཕལ་པ་དངོས་གནས་ཁོ་རང་ཅིག་ཆོས་བྱེད་ག་ཅིག་བྱེད་ཁུལ་བྱེད་ཀྱི་ཆོས་བྱེད་པའི་ཁུལ་རེ་བྱས་ཡིན་ན་ཡང་ད་ཁག་པོ་རེད་ཤག་རེད་བ། སེམས་ནང་ལོགས་ལ་ཆགས་སྡང་གི་བློ་ཤ་སྟག་སྐྱེས། དེ་ནས་ངག་ནས་འདོན་པས་ན་ད་ངག་གི་ཉེས་པ་རེད་མ་གཏོགས་ངག་དགེ་བ་ཞིག་ད་ཡོང་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་བྱས་ནས་མ་ཆགས། ཆགས་དང་ཞེ་སྡང་གཏི་མུག་ལས། དེ་སྐྱེས་ལ་ནི་མི་དགེ་བ་གསུངས་ཡོད་རེད་མ་གཏོགས། ཆགས་པ་དང་ཞེ་སྡང་དབང་དུ་སོང་ནས་དགེ་བ་སྐྱེ་ཡག་སྐོར་རྩ་ནས་ཡོད་མ་རེད་རོ། བྱས་དུས་ད་གཙོ་བོ་དེ་ཡིད་རེད་དོ། ཡིད་ལ་ཡང་བསམ་རྒྱུ་ངན་པ་ཆགས་ན། བསམ་ངན་ཆགས་ན་ལུས་ངག་ངན་པ་ཆགས་ཚར་རེད། སེམས་ནང་ལོགས་ལ་ཡང་ཕན་པའི་རེ་བ་ཡོད་ན་ལུས་ངག་གི་སྤྱོད་པ་ངན་པ་ཅིག་ཡིན་ན་ཡང་དེ་དགེ་བ་རེད་གསུང་གི་ཡོད་རེད་བ། ང་ཚོ་དཔེ་བློ་སྦྱོང་དེ་འདྲ་ནས་ཡོང་གི་འདུག་བ། སེམས་དགེ་བ་ལ་ཉེས་པ་མེད། སེམས་དགེ་བ་ལ་ཉེས་པ་མེད་པ་གསུང་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲས་བྱས་ནས་འོ་ཡ།